ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེབས་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་གྱི་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་394་དེ་གཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་394་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཀྱི་འདུག་ད་གནད་དོན་དང་པོ་འདི་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེབས་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་འདི་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་འདི་ཨ་ནི་ཡང་དེ་རིང་ཏིས་ད་གནད་དོན་གལ་ཆེ་བོ་འདྲ་བོ་ཅིག་སྐོར་ལ་ཅིག་ཆགས་བསྡད་འདུག་བ། ད་དེ་ག་རེ་སྐོར་ལ་ཆེ་ལབ་ན་ཨ་ནི་ད་དེ་གང་ལྟར་ད་ལན་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་གང་ལྟར་རྒྱ་གར་གྱི་ངས་གང་ལྟར་དེ་རིང་ར་ཤི་ཡ་ད་སྣུམ་དེ་གང་ལྟར་གོང་ཁེ་བོ་ཞེ་བོ་ཞིག་ལ་གང་ལྟར་ཉེ་བའི་དེ་རིང་གང་ལྟར་ད་གནས་ཚུལ་ཞེ་བོ་ཞིག་གང་ལྟར་ཅིག་ཐོན་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་གནས་ཚུལ་དེ་ཐོན་པ་ཙམ་མ་ཟད་ཨ་ནི་རྒྱ་གར་གྱི་ངོས་ནས་གང་ལྟར་རྒྱ་ནག་གི་པེ་ཤ་ད་ལྟ་ཡུའན་ལབ་ཡོད་ད་ལྟ་རྒྱ་མི་གི་པེ་ཤ་རེད་བ། འོ་དེ་ཤུགས་ཆེ་བོ་ཞིག་བེད་སྤྱོད་བྱས་རྗེས་ཨ་ནི་ད་གང་ལྟར་དེ་ད་ལྟ་ར་ཤི་ཡ་གང་ལྟར་སྣུམ་ཞེ་བོ་ཞིག་ཉོས་ཡོད་དེ་རིང་གང་ལྟར་གནས་ཚུལ་ཅིག་ད་གང་ལྟར་དེང་སང་ཞེ་བོ་ཞིག་ཐོན་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་བ། ད་དེ་ཡང་རྡོག་རྡོག་ག་རེ་བཤད་ལབ་ན་ཨ་ནི་ག་རེ་བྱས་ནས་ད་ལྟ་རྒྱ་གར་གྱི་ནས་དེ་རྒྱ་མི་གི་པེ་ཤ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། ད་སྤྱིར་བཏང་དེ་ད་ང་ཚོ་རྒྱ་གར་དང་རྒྱ་མི་གཉིས་དེ་གང་ལྟར་ད་ཆབ་སྲིད་ཀྱི་སྒང་ནས་ཡིན་ནའང་རེད། ཡང་མིན་ད་ས་མཚམས་གང་ལྟར་གང་ཅིའི་ཐད་ནས་ད་ལྟའི་ཆ་ལ་ཞེ་བོ་ཞིག་དཀའ་ངལ་འཕྲད་བསྡད་ཀྱི་ཡོད་དེ་ཡང་རྒྱ་གར་གྱི་ནས་ག་རེ་བྱས་ནས་རྒྱ་ནག་གི་པེ་ཤ་བེད་སྤྱོད་བྱེད་ཡོད་རེད། ད་དེ་རྡོག་རྡོག་གང་ལྟར་རྒྱ་གར་གྱི་ནས་རྒྱ་ནག་གི་པེ་ཤ་བེད་སྤྱོད་བྱེད་དགོས་ས་དེ་ཤུགས་ལ་གང་ལྟར་རྒྱ་ནག་གི་པེ་ཤ་དེ་ལ་མིང་རག་ག་ཡིན་ན་རེད། དེ་རིང་གང་ལྟར་བས་ད་ཅིག་ཁེ་བཟང་ཅིག་རག་ཡོད་རེད་བ། འོ་དེ་འདྲ་རག་གི་ཡོད་ཀྱིན་ཡོད་ཀྱིན་ལ་རྒྱ་གར་གྱིས་ག་རེ་བྱས་ནས་བེད་སྤྱོད་བྱེད་ཀྱི་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་བཤད་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདི་ཨ་ནི་ད་ད་ལྟའི་ཆར་ཕེབས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་ད་ལྟའི་ཆར་ཕེབས་ད་ང་ཚོ་ག་རེ་ཟེར་ན་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་ང་ཚོ་ཕེབས་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆར་གང་ལྟར་ཕེབས་ད་ང་ཚོ་ག་རེ་ཟེར་ན་འདི་ད་ལྟ་ཕེབས་ནང་ལ་ད་དམག་ས་རང་དང་དེར་འབྲེལ་བ་གི་ད་གནས་ཚུལ་གསར་བ་གི་ཟེར་བ་ཡིན་ན་རེད། དེ་ཚོ་ད་འགྱུར་བ་གལ་ཆེ་བོ་ག་ལ་གང་འཚམ་ཅིག་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དང་པོ་དེ་ལ་ང་ཚོ་ཡང་དེའི་སྐོར་ལ་ད་ཐུང་ཐུང་ཅིག་གོ་ཞིག་ཚིག་ན་བསམ་ཚུལ་བ། ད་དེ་ཡང་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་ད་ང་ཚོ་དམག་ས་རང་དང་དེར་འབྲེལ་བ་ཡོད་ད་གནས་ཚུལ་ག་རེ་སླེབས་ལབ་ན་ཨ་ནི་ད་དེ་གང་ལྟར་ད་ད་ལྟའི་ཆ་ལ་ཡིན་ནའང་རེད། ཡང་ད་ལྟ་ཁ་སང་ད་ཡུཀ་རེན་གྱིས་ཡང་གང་ལྟར་ཕར་ད་ར་ཤི་ཡ་ལ་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་འཛིང་ཡས་ཅིག་འགོ་ཚུགས་ཡོད་རེད་བ། འོ་དེ་འཛིང་ཡས་དེ་ནང་ལ་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་ལ་གང་ལྟར་དེ་རྒྱལ་ཁ་སོར་ཐོབ་ཡས་ཡིན་ནའང་རེད། ཡང་ད་ལྟ་དེ་རྒྱལ་ཁ་དེ་ནང་ལ་གང་ལྟར་ད་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་དེ་ད་ང་ཚོ་ཁ་ལོ་ད་ས་ཆ་གི་རྒྱ་ཁྱོན་དེ་ད་ཀི་ལོ་མི་ཊར་གང་ལྟར་37་དེར་གང་ལྟར་ད་ཚུར་ལེན་ཐུབ་སོང་ལབ་ནས་དེ་འདྲའི་གང་ལྟར་ད་ཕེ་ད་ཁ་ལ་ང་ཚོ་ཡི་གནས་ཚུལ་སོགས་ཀྱི་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་ངོས་ནས་གང་ལྟར་མ་ད་གསལ་བསྒྲགས་སོགས་ལ་བྱས་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་ད་ལྟ་མདང་དགོང་དང་དེ་རིང་འདི་ཚོ་ནང་ལ་ཨ་ནི་ཡང་ད་ལྟ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་བག་མུ་གི་ནང་ལ་གང་ལྟར་ཏིག་གང་ལྟར་ཡུཀ་རེན་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡིན་ནའང་རེད། ཡང་ད་ལྟ་ཡུཀ་རེན་གྱི་དམག་མི་གི་ངོས་ནས་གང་ལྟར་ར་ཤི་ཡའི་དམག་མི་ཕར་ཏིག་ཕུད་ཐུབ་ཀྱི་ཡོད་པའི་དེ་རིང་གང་ལྟར་ད་གནས་ཚུལ་སོགས་ཅིག་ད་ལྟའི་ཆ་ལ་ཡོང་བའི་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་ཡིན་ན་ཡང་དེ་ལྟར་ང་ཚོ་ག་རེ་ཟེར་ད་ལན་ད་ལྟ་ཡུཀ་རེན་གྱི་ནས་ད་ར་ཤི་ཡ་ལ་ཕར་ཤུགས་ཆེ་བོ་འཛིང་ཡས་དེ་ནང་ལ་ཡང་རྦད་དེ་རྒྱལ་ཁ་ཤུགས་ཆེ་བོ་ཞེ་བོ་ཐོབ་ཡས་ཟེར་བ་ཡིན་ནའང་རེད། ཡང་དེ་རྒྱལ་ཁ་དེ་རྦད་དེ་མགྱོགས་པོ་ཞེ་བོ་ཞིག་ཐོབ་ཡས་དེ་འདྲ་གི་གནས་སྟངས་ཤིག་ད་ལྟའི་ཆ་ལ་གང་ལྟར་རྩ་བ་ཉིད་ནས་མི་འདུག་ཟེར། ད་ཡུཀ་རེན་གྱི་དམག་མི་ངོས་ནས་གང་ལྟར་ད་འགྲེལ་བཤད་བཟོ་འདྲ་ཅིག་བརྒྱབ་བསྡད་འདུག་བ། ད་དེ་ཡང་དཔེར་ན་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་འགྲེལ་བཤད་བཟོ་འདྲ་ག་རེ་བརྒྱབ་ལབ་ན་ཨ་ནི་ད་དེ་ད་ལན་ད་ལྟ་ཁོ་ཚོ་གི་ངོས་ནས་ཕར་ད་ལྟ་ར་ཤི་ཡ་ལ་ཤུགས་ཆེ་བོ་དེ་གང་ལྟར་མ་འཛིང་གི་ངོས་ལ་ཨ་ནི་ཁོ་ཚོ་གི་ངོས་ནས་རེ་བ་ཞིག་ཡོད་རེད། ད་ད་ལན་ཤུགས་ཆེ་བོ་འཛིང་ཡས་ནང་ལ། རྒྱལ་ཁ་ཐོབ་ཡས་ཡིན་ནའང་རེད། ཡང་རྒྱལ་ཁ་ཐོབ་ཡས་ཀྱི་དུས་ཚོད་ཀྱི་གང་ལྟར་དེ་ཁོང་ཚོ་གི་རེ་བ་ཟེར་ནས་ཚད་བརྒལ་རེད་བ། འོ་དེ་རྒྱག་པ་ནང་ལྟར་གྱི་དེ་འདྲས་ཀྱི་ད་ཕེ་གང་ལྟར་གནས་སྟངས་སུ་ད་ལྟའི་ཆར་རྩ་བ་ནས་ཡོང་གི་མི་འདུག་ལབ་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་དཔེར་ན་ཆ་བཞག་ན་ད་ལན་ཁོང་ཚོ་ཤུགས་ཆེ་བོ་འཛིང་ཡས་དེ་ནང་ལ་ཞེ་བོ་མགྱོགས་པོ་འཛིང་བྱས་གང་ལྟར་རྒྱལ་ཁ་མགྱོགས་པོ་ཞེ་བོ་ལེན་དེ་རིགས་ཀྱི་ཐབས་ཤེས་བཟོ་འདྲ་ཕལ་ཆེར་ཡུཀ་རེན་གྱི་ནས་བྱས་ཡིན་ཟེར་བ། འོ་དེ་བྱས་པ་ནང་ལྟར་གྱི་དེ་འདྲས་ཀྱི་ལས་སླ་བོ་རྩ་བ་ཉིད་ནས་མི་འདུག་ལབ་རེད་བ། ད་དེ་ཡང་ལས་སླ་བོ་མེད་པ་དང་པོ་དེ་ལ་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ག་ད་ཚུར་ད་ཡུཀ་རེན་ལ་ཤུགས་ཆེ་བོ་ཞེ་བོ་ཞིག་འཛིང་གི་ཡོད། ད་དུང་ཤ་ནས་དེ་ད་ཡུཀ་རེན་གྱི་ནས་ཕར་ད་ར་ཤི་ཡའི་ག་ད་དམག་མི་ཕུད་བྱས་འདི་ས་ཁུལ་ཚུར་ལེན་གྱི་ཐབས་ཤེས་ཤིག་ད་ལྟ་ར་ཤི་ཡའི་ངོས་ནས་100%་དེ་ལས་སླ་བོ་དེ་འདྲ་ལས་གཏོང་ཞིག་ག་ད་ཅིག་བྱེད་ཀྱི་ཡོད་མ་རེད་བ། འོ་དེ་གི་མཉམ་ག་ད་ཤུགས་ལ་ག་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ག་ད་ཕི་ད་ལ་ད་ག་ད་ཞེ་བོ་ཞིག་བཀག་བཞག་ཡིན་ན་རེད། ཡང་ག་ད་ཚུར་ཞེ་བོ་ཞིག་ག་ད་འཛིང་གི་ཡོད་དེ་ཨ་ནི་གསལ་བོ་གསལ་རྐྱང་རེད་བ། འོ་དེ་ལ་བརྟེན་བྱས་ཨ་ནི་དང་པོ་ད་ཡུཀ་རེན་གྱི་དམག་མི་ལ་དཀའ་ངལ་དེ་ཅིག་འཕྲད་ཀྱི་ཡོད་རེད་བ། ཨ་ནི་ད་དེ་ལས་ཡང་དཀའ་ངལ་ཚ་དེ་ད་ལྟ་ད་གོང་དུ་ངས་བརྙན་ཐུང་ཞིག་ནང་བཤད་པ་ནང་ལྟར་གྱི་ཨ་ནི་ད་ལྟའི་ཆ་ལ་ཕེ་ད་ལྟ་ཡུཀ་རེན་གྱི་ས་ཁུལ་མང་པོ་ཞིག་ད་ཤར་དང་ལྷོ་དེ་གང་ལྟར་ས་ཁུལ་མང་པོ་ཞེ་བོ་ཞིག་ན་ད་བམ་ཧང་སང་མང་པོ་ཞིག་ར་ཤི་ཡས་སྦས་བཞག་རེད་བ། ཨ་ནི་ད་དེ་གི་བམ་དེ་ཚོ་ད་ང་ཚོ་ཤིང་ནགས་ཀྱི་དཀྱིལ་ལ་ཡིན་ནའང་རེད། ཡང་མིན་ན་ཞིང་ཁ་སོགས་ལ་གང་ལྟར་ད་མང་པོ་ཞེ་བོ་ཞིག་ཕེ་སྦས་བཞག་སོང་། ཨ་ནི་དེའི་ནང་ལ་ཡུཀ་རེན་གྱི་དམག་མི་ཚང་མ་རྦད་དེ་ཐེབས་ཐེབས་དེར་འགྲོ་ཡ་ འགྲོ་ཐུབ་ཡ་ཁོ་རང་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་བམ་དེ་ཚོ་བཙག་ཡ་ལ་ད་ཉི་མ་ཁ་ཤས་དེར་འགོར་གི་འདུག་ལབ་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ང་ཚོ་ཡུཀ་རེན་གྱི་དམག་དཔོན་གྱིས་སྐད་ཆ་ག་རེ་བཤད་ཡོད་ལབ་ན། ཨ་ནི་ཁོ་དམག་མི་བྱས་པ་ནས་བཟུང་རྗེས་ཨ་ནི་ད་ལན་འདྲ་བའི་དེ་འདྲ་གི་བམ་མང་པོ་སྦས་པ་དེ་མཐོང་མྱོང་མེད་ལབ། ད་ཁོའི་མི་ཚེ་ཁོ་རང་ནང་ལ་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་ཕར་ང་ཚོ་ག་རེ་ཟ་དེ་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་ད་ཡུཀ་རེན་གྱི་ད་ལྟ་ཤུགས་ཆེ་བོ་དེ་བཀག་ག་ཡིན་ན་རེད། ཡང་ཤུགས་ཆེ་བོ་དེ་རྒྱལ་ཁ་ཅིག་ལམ་སང་མ་ཐོབ་པའི་ཆེད་དུ་ཨ་ནི་ཁོ་ཚོའི་ངོས་ནས་གྲ་སྒྲིག་འཆར་གཞི་དེ་འདྲ་བཏིང་ཤག་ད་གང་ལྟར་རྦད་དེ་ལས་སླ་བོ་ལ་ད་དེ་གང་ལྟར་ཕར་འགྲོ་ཐུབ་ཡ་མེད་པ་ཞིག་གང་ལྟར་ད་ར་ཤི་ཡའི་ངོས་ནས་ཟེར་བ་དེ་ཨ་ནི་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ང་ཚོ་ག་རེ་ཟེར་ད་དེ། ད་ལྟའི་ཆ་ལ་ཕར་ད་ལྟ་ང་ཚོ་དམག་ས་གི་ནང་ལ་ད་དེ་འདྲ་གི་གནས་སྟངས་འདྲ་བོ་ཅིག་ཡོང་ཡ་ཅིག་ཆགས་བསྡད་འདུག་ཨ་ནི་ད་དེ་མཉམ་དུ་རུང་ད་ལྟ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ཡང་དེ་ད་ལྟ་ཡང་མདང་དགོང་དང་དགོང་ད་ལྟ་ཡང་ར་ཤི་ཡའི་ངོས་ནས་དེ་འདྲ་ཡུཀ་རེན་གྱི་ད་ལྟ་ང་ཚོ་གྲོང་ཁྱེར་དེ་འདྲ་ཧར་ཀིབ་ལབ་མཁན་ཅིག་འོ་དེ་གི་ནང་ལ་ཡང་དེ་འདྲ་གི་གཏོར་སྐྱོན་ཤུགས་ཆེ་བོ་ཞིག་ག་ད་བཏང་ཡ་ཆགས་ཤག་རེད་བ། ཨ་ནི་དེ་གཏོར་སྐྱོན་བཏང་ཡ་དེ་ནང་ལ་ད་ག་ད་ང་ཚོ་ཁ་ལོ་དེ་འདྲ་གི་ད་མི་མང་དཀྱུས་མ་43་ཙམ་ལ་ག་ད་རྨས་སྐྱོན་ཕོག་ཡ་བཟོ་འདྲ་ད་ག་ད་ག་ལ་གང་འཚམ་ཙམ་ལ་ག་ད་དཀའ་ངལ་ཤུགས་ཆེ་བོ་སྤྲད་ཡོད་དེ་འདྲའི་ག་ད་ད་ཕར་གནས་སྟངས་ཚོ་ཡོང་གི་འདུག་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་དེ་གི་ག་ད་ད་ར་ཤི་ཡའི་གཏོར་སྐྱོན་དེ་ག་ད་རྦད་དེ་ང་ཚོ་གི་ཁྲོམ་དཀྱིལ་མ་ར་ཅིག་ལ་ག་ད་བཏང་ཡ་ཅིག་ཨ་ནི་ག་ད་ང་ཚོ་གི་ད་མོ་ཊ་བཟོ་འདྲ་ཅིག་ག་ད་དེ་འདྲ་རེད་ཕར་ཁོ་ཚོ་གི་ཁེ་ཡིན་ཟེར་བ། འོ་དེ་འདྲ་གི་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ཡང་དེ་མདང་དགོང་ད་ཕར་ད་ཧར་ཀིབ་གི་ནང་ལ་ཡང་དེ་འདྲ་གི་ག་ད་གཏོར་སྐྱོན་ཤུགས་ཆེ་བོ་ར་བཏང་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ད་ཡང་ང་ཚོ་ག་ལོ་ད་ཏིག་ཙམ་ད་དམག་ས་དང་འབྲེལ་བའི་ཐོག་ནས་ཡང་ཏིག་ཙམ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ཡང་དེ་ད་ལྟ་མདང་དགོང་ད་ལྟ་ཕྱི་ཟླ་ད་ལྟ་ང་ཚོ་བདུན་པ་གི་ཚེས་4་དེ་ཚོ་ནང་ལ་ཨ་ནི་ཡང་ད་ར་ཤི་ཡའི་རྒྱལ་ས་མོ་སི་ཀོ་གི་ནང་ལ་ཨ་ནི་ཡང་དེ་འདྲ་ང་ཚོ་ད་ཨིན་ཇི་སྐད་ནས་ཞུས་ན་ཌོ་རོན་ཡང་ང་ཚོ་བོད་སྐད་ཞུས་ན་མི་མེད་གནམ་གྲུ་ཡོད་བ། འོ་དེ་འདྲ་ལྔ་ཙམ་གྱི་ག་ད་ད་ཕར་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་ཡང་དེ་འདྲ་གཏོར་སྐྱོན་བཏང་ཡིན་དེ་འདྲ་གི་ད་ག་ད་ཕར། ག་ད་ཐབས་ཤེས་བཟོ་འདྲ་བྱས་ཤག་ལབ་ནས་དེ་རེད། ད་ལྟ་ར་ཤི་ཡའི་ངོས་ནས་ད་ག་ད་ར་ཤི་ཡའི་གཞུང་ངོས་ནས་ལབ་བསྡད་ཡོད་རེད་བ། ད་དེ་ཡང་རྡོག་རྡོག་ཤོད་ན་དེ་གི་ད་ང་ཚོ་ཌོ་རོན་ལྔ་ད་ལྟ་དེ་མི་མེད་གནམ་གྲུ་ལྔ་དེ་བཏང་མཁན་དེ་གང་ལྟར་ཡུཀ་རེན་རེད་ཟེར་དེ་འདྲའི་གང་ལྟར་ད་ཁོང་ཚོ་ཕར་ཁ་ལོ་ད་དེ་འདྲའི་གི་འགྲེལ་བཤད་བཟོ་ཅིག་བརྒྱབ་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་ཡང་དེ་ད་མདང་དགོང་དགོང་ནས་ཨ་ནི་ཡང་དེ་ད་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཨ་ནི་ཡང་དེ་འདྲའི་མི་མེད་གནམ་གྲུ་ལྔ་གི་ངོས་ནས་དེ་འདྲའི་གི་གཏོར་སྐྱོན་བཏང་ཐབས་ཤེས་བྱས་ཤག་རེད་བ། ད་ཡིན་ན་དེ་མི་མེད་གནམ་གྲུ་ལྔ་དེ་ཚང་མ་གང་ལྟར་བར་སྣང་ནང་ལ་གཏོར་བ་ཡིན་ན་རེད། ཡང་ན་གང་ལྟར་ཚང་མ་གང་ལྟར་ཕར་ར་ཤི་ཡའི་གང་ལྟར་དམག་མི་གིས་ད་གཏོར་ཡང་དེ་འདྲའི་འགྲེལ་བཤད་ཅིག་བརྒྱབ་བྱས་ནས་གང་ལྟར་ད་དེ་གི་མི་མེད་གནམ་གྲུ་ལྔ་དེ་གི་ཡང་དེ་ལྟར་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཡོད་རྒྱུ་དེ་གི་ཐོག་བརྩེགས་ཁང་ཆེན་དེ་ཚོ་ལ་གཏོར་སྐྱོན་བཟོ་འདྲ་བཏང་ཡ་དང་ཡང་ཕི་ནང་ལ་ཡོད་རྒྱུ་དེ་རིང་མི་ལ་རྨས་སྐྱོན་ཕོག་ཡ་དང་དེ་རིང་མི་གྲོངས་ཡོད་དེ་འདྲའི་གནས་ཚུལ་ད་ལྟའི་ཆ་ལ་གལ་དགོས་མཁོ་ཡ་མི་འདུག་བ། འོ་དེ་མ་གཏོགས་ཡང་དེ་རིང་གི་གཏོར་སྐྱོན་བཏང་ཡ་ག་ད་ཐབས་ཤེས་ཅིག་ག་ད་ཅིག་བྱས་ཤག་བ། ཨ་ནི་དེ་བྱས་པ་ཙམ་མ་ཟད་དཔེར་ན་ད་ལྟ་མདང་དགོང་དང་ཕི་ནང་ལ་གཏོར་སྐྱོན་བཟོ་དང་ག་ད་མི་ལ་རྨས་སྐྱོན་ཕོག་མེད་པ་ན་ག་ད་དེ་འདྲའི་ར་ཤི་ཡ་ནས་དེ་རིང་ང་ཚོ་ཕྱིའི་རྒྱལ་ཁབ་ལ་འགྲོ་ཡས་དེ་རིང་གི་གནམ་ཐང་གལ་ཆེ་བོ་ཞིག་ག་ལ་གང་འཚམ་ཞིག་ད་ཆུ་ཚོད་ཁ་ཤས་རིང་འགག་ཚར་ཤག་རོ། ད་ག་ད་གནམ་གྲུ་ཏག་ཏག་ད་འཕུར་མ་ཐུབ་ད་དེ་འདྲའི་གང་ལྟར་བས་ཡང་དཀའ་ངལ་ཞིག་ད་མདང་དགོང་དུ་བ་ཞིག་གང་ལྟར་སྤྲད་འགྲོ་ཆགས་ཤག་རོ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་མིན་ན་ད་ལྟ་ང་ཚོ་ཡི་ཁ་ལ་ས་ད་ལྟ་ཡུཀ་རེན་གྱི་ནས་ད་ལྟ་ང་ཚོ་ད་ར་ཤི་ཡའི་ས་ཁུལ་ལ་གཏོར་སྐྱོན་ཡིན་ནའང་རེད། ཡང་མིན་ད་ལྟ་ར་ཤི་ཡའི་ས་ཁུལ་ཙམ་མ་ཡིན་པ་ཨ་ནི་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ད་གཏོར་སྐྱོན་བཏང་སྟེ་ད། ཁ་ལ་ད་མཚམས་བཞག་མེད་པའི་བཟོ་འདྲ་ད་ལྟ་ཡོང་བསྡད་འདུག་རོ། ད་སྤྱིར་བཏང་ད་ལྟ་ཁ་སང་ཐོག་ཐེངས་མ་ཞིག་ད་ལྟ་ཡུཀ་རེན་གྱི་ནས་དེ་འདྲ་གི་མི་མེད་གནམ་གྲུ་གསུམ་ཙམ་བཏང་བྱས་ནས་ཕར་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ཡི་བ་དེ་ད་པུ་ཏིན་བསྡད་ས་ཡི་ཁང་པ་ཁོ་རང་ནང་ལ་བཏང་བྱས་པུ་ཏིན་ལྐོག་གསོད་བཏང་ཡས་དེ་འདྲ་འཆར་གཞི་བྱས་ཡོད་གནས་ཚུལ་ཞིག་ཁ་སང་ཐོག་ཐོན་སོང་ང་། འོ་ད་དེ་ཅིག་ཐོན་པའི་རྗེས་ལ་ཡང་མདང་དགོང་དང་དགོང་ནས་དེ་འདྲ་ཡང་ཕར་ཅིག་གང་ལྟར་ད་གནས་ཚུལ་བཟོ་འདྲ་ཡོང་བསྡད་འདུག་རོ། ཨ་ནི་དེ་བྱུང་བའི་རྗེས་ལ་ད་ལྟ་ད་ར་ཤི་ཡའི་དེ་རིང་ང་ཚོ་བདེ་སྲུང་ལས་ཁུངས་ཀྱི་མགྲིན་ཚབ་དེ་གི་ལམ་སང་ཚུར་གང་ལྟར་སྐྱོན་བརྗོད་དེ་ད་ལྟ་ད་ང་ཚོ་ག་རེ་ཟ་དེ། ཡུཀ་རེན་ལ་བྱེད་ཀྱི་ཡོད་རེད་བ། ཨ་ནི་བས་ད་ལྟའི་ཆ་ལ་ཡུཀ་རེན་གྱི་བྱེད་སྟངས་དེ་ནི་རྦད་དེ་འཇིགས་སྐུལ་རིང་ལུགས་ཀྱི་བྱེད་སྟངས་རེད་བ། ཨ་ནི་དེ་ཙམ་མ་ཟད་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་སྐྱོན་བརྗོད་བྱས་དེ་ན་རྦད་དེ་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡ་ལ་སྐྱོན་བརྗོད་བྱས་ཏེ་གཅིག་པ་གཅིག་རྐྱང་བྱེད་ཀྱི་ཡོད་རེད་བ། ད་དེ་སྐྱོན་བརྗོད་ག་རེ་བྱེད་ལབ་ན། ཨ་ནི་ད་དེ་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ལྟ་ར་ཤི་ཡའི་ངོས་ནས་དེ་ཡུཀ་རེན་གྱི་མི་མང་དཀྱུས་མ་དང་མི་མང་ཉེས་པ་མེད་ས་དེ་ས་མང་པོ་ཞིག་ལ་གཏོར་སྐྱོན་བཏང་སོང་ང་། འོ་དེ་གཏོར་སྐྱོན་བཏང་ཚེ་མི་མང་ཉེས་པ་མེད་རྒྱུ་ཡིན་ན་ཡང་མིན་མི་མང་དཀྱུས་མ་མང་པོ་ཞིག་གྲོངས་འགྲོ་ཡ་ཚུགས་གང་ལྟར་རྦད་དེ་ད་འཇིགས་སྐུལ་རིང་ལུགས་ཀྱི་བྱེད་སྟངས་ཡིན་ན་ཡང་མིན་དེ་ཁྲིམས་དང་འགལ་བའི་བྱེད་སྟངས་མང་པོ་ཞེ་པོ་ཞིག་གང་ལྟར་ཡུཀ་རེན་གྱི་ནས་ཕར་ར་ཤི་ཡ་ལ་སྐྱོན་བརྗོད་བྱས་སོང་ང་། འོ་དེ་གཅིག་པ་གཅིག་རྐྱང་དེ་ད་མདང་དགོང་དུ་ད་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་སྐྱོན་བརྗོད་བྱེད་ཀྱི་ཡོད། སྐྱོན་བརྗོད་ག་རེ་བྱེད་ལབ་ན། ཨ་ནི་ད་མདང་དགོང་དུ་ཡུཀ་རེན་གྱི་ད་གཞུང་ཡིན་ན་རེད། ཡང་མིན་ད་ཡུཀ་རེན་གྱི་གང་ལྟར་ད་དམག་མི་དེ་ཚོ་ངོས་ནས་རྦད་དེ་རྐང་བཙུགས་བྱས་གང་ལྟར་ར་ཤི་ཡའི་མི་མང་དཀྱུས་མ་དང་ཡང་མིན་མི་མང་ཉེས་པ་མེད་ས་དེ་ས་ལ་གང་ལྟར་ཁོང་ཚོ་གིས་གཏོར་སྐྱོན་བཏང་ང་དང་གང་ལྟར་མི་མང་ཉེས་པ་མེད་ས་ཚོ་ཁོང་ཚོ་རྦད་དེ་བསད་ཀྱི་ཐབས་ཤེས་བྱེད་ཀྱི་འདུག་ལབ་ནས་དེ་འདྲའི་གང་ལྟར་སྐྱོན་བརྗོད་བྱས་རེད་བ། ཨ་ནི་དེ་བྱས་པ་མ་ཟད་དེ་གི་བྱེད་སྟངས་དེ་རྦད་དེ་འཇིགས་སྐུལ་རིང་ལུགས་པའི་བྱེད་སྟངས་རེད་ཟེར་དེ་འདྲའི་གང་ལྟར་སྐྱོན་བརྗོད་རོགས་བྱས་ཀྱི་ཆགས་བསྡད་འདུག་ཨ་ནི་དེ་ཙམ་མ་ཟད་ཨ་ནི་དེ་གི་མཉམ་དུ་ད་ལྟ་ར་ཤི་ཡའི་ངོས་ནས་དེ་རིང་གི་ད་ཡུཀ་རེན་ལ་སྐྱོན་བརྗོད་བྱས་པ་ཙམ་མ་ཟད་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་ད་ལྟ་ང་ཚོ་ཨ་རི། དབྱིན་ཇི། ཧྥ་རན་སི་བ། འོ་ཁོང་ཚོ་གསུམ་ལ་གང་ལྟར་སྐྱོན་བརྗོད་ཤུགས་ཆེ་བོ་བྱེད་ཀྱི་ཡོད་རེད་བ། ད་དེ་ཁོང་ཚོ་གསུམ་ལ་ཐད་ཀར་སྐྱོན་བརྗོད་བྱས་དེ་གནད་འགག་ག་པར་ཐུག་ལབ་ན། ཨ་ནི་ཁོང་ཚོ་གསུམ་དེ་ད་ང་ཚོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ང་ཚོ་ ལས་ཁུངས་གཅིག་གི་ད་ཚོགས་མི་གལ་ཆེ་ཆེ་ཆགས་བསྡད་ཡོད་རེད་བ། ད་དེ་ཡང་ད་ལྟ་ང་ཚོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དེ་རེད་བདེ་འཇགས་ཀྱི་དེ་རེད་ད་ལས་ཁུངས་ལ་ཡང་དེ་གི་ཚོགས་པ་དེ་ནང་ལ་དེ་འདྲ་གི་ད་རྒྱལ་ཁབ་ལྔ་ཡི་གང་ལྟར་ད་ཁོང་ཚོ་གི་ཟིན་བསྡད་རེད་བ། ད་སྟོབས་ཆེ་ཆེ་ལྔ་རེད་བ། འོ་དེའི་ནང་ལ་ཡོད་རྒྱུ་ད་ལྟ་རྒྱལ་ཁབ་གཉིས་ད་ལྟ་ར་ཤི་ཡ་དང་རྒྱ་ནག་དང་ཕུད་པའི་ཨ་ནི་རྒྱལ་ཁབ་གསུམ་སུ་ཆགས་རེད་ཟེར་ན་ད་ལྟ་ཨ་རི། དབྱིན་ཇི། ཧྥ་རན་སི་ཁོ་ཚོ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དུང་ར་ཤི་ཡ་གང་ག་རེ་ཟེར་ན་ཨ་ནི་དེ་འདྲའི་ག་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་རྦད་དེ་ཚོགས་མི་གལ་ཆེ་བོ་རྦད་དེ་འགན་ཤུགས་ཆེ་བོ་འཁུར་མཁན་དེ་ཚོ་གིས་ད་གང་ལྟར་ད་ལྟའི་ཆར་ཡུཀ་རེན་གྱི་གཞུང་ལ་པེ་ཤག་སྤྲད། ཡུཀ་རེན་གྱི་གཞུང་ལ་གང་ལྟར་ཁོག་པ་བརྒྱངས་བྱས་ཨ་ནི་ར་ཤི་ཡའི་ནང་ལ་ཡོད་རྒྱུ་གི་མི་མང་དཀྱུས་མ་དང་གང་ལྟར་མི་མང་ཉེས་པ་མེད་ས་དེ་ཚོ་ལ་གང་ལྟར་དེ་འདྲའི་གི་དཀའ་ངལ་ཅིག་སྤྲད་ཀྱི་འདུག་ལབ་མཁན་དེ་འདྲའི་གི་ད་སྐྱོན་བརྗོད་སོགས་ཀྱི་དོན་དུ་ཡང་ད་གོང་དུ་ར་ཤི་ཡའི་ངོས་ནས་བྱས་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་ལ་ཕེབས་ཏེ་ད་ང་ཚོ་ཁ་ལོ་དེ་རེད། དམག་ས་ལ་འོ་རེད་ཡང་སྤྱིར་བཏང་གི་ད་ལྟའི་ཆར་གང་ལྟར་ཕེབས་ད་གནས་སྟངས་འགྱུར་བ་ག་རེ་ག་རེ་ཡོད་མེད་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་རུང་ད་ལྟ་ང་ཚོ་ཏིས་ད་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན་ཨ་ནི་ད་ད་ལྟའི་ཆར་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ། ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ད་གཏོར་སྐྱོན་བཏང་མཁན་དེ་གང་ད་ཡུཀ་རེན་ཡིན་ནམ་མིན་ན་ད་ག་ད་ལྟའི་ཆར་ག་ལ་གང་འཚམ་ཡིན་པའི་བཟོ་འདྲ་འདྲ་བོ་ཅིག་ཆགས་ཡོད་འདུག་བ། ད་སྤྱིར་བཏང་ད་ཡུཀ་རེན་གྱི་ནས་དེ་ལ་གང་ལྟར་དེ་འདྲའི་ག་ལ་ང་ཚོ་ཡི་ཁས་ལེན་བཟོ་འདྲ་བྱས་མེད་པའི་དེ་གནས་ཚུལ་གང་ཡང་མི་འདུག་བ། ད་སྤྱིར་བཏང་ད་ར་ཤི་ཡའི་ནས་ཚུར་ལམ་སང་སྐྱོན་བརྗོད་བྱས་ཟེར་ཅིག་ལ་ཡུཀ་རེན་གྱི་ནས་ལམ་སང་དེ་ལ་ཕར་ག་ལ་ང་ཚོ་ཡི་ད་དགག་ལན་བཟོ་འདྲ་རྒྱག་ག་ཆུ་དེ་ང་ཚོ་གིས་བྱས་མེད་དེ་ང་ཚོ་དང་རྩ་བ་ཉིད་འབྲེལ་བ་མེད་ཟེར་འདྲ་ལམ་སང་ལབ་དགོས་མཁན་འདྲ་ཡ་རེད་ན་ཡིན་ན་ད་ལྟ་བར་དུ་ཡུཀ་རེན་གྱིས་གང་ཡང་གུ་ལབ་མི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་དེ་ཡུཀ་རེན་གྱི་ད་གང་ལྟར་ཡིན་པའི་བཟོ་འདྲ་རེ་ཆགས་བསྡད་འདུག་བ། ཨ་ནི་ད་དེ་ག་སེ་ངས་ནས་ཡུཀ་རེན་ཡིན་པ་ན་ཡང་དེ་ཏིས་གང་ལྟར་ལྕགས་སྲིན་པོ་ཆགས་ཡོད་འདུག་དེ་ལྕགས་སྲིན་པོ་ག་ཅི་ལབ་ན། ཨ་ནི་ད་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་ཁབ་དེ་འདྲ་ཨ་རི་ཡིན་ནའང་རེད་ཡང་དེ་ཚོ་ནེ་ཊོ་ག་དེ་ནུབ་ཕྱོགས་རྒྱལ་ཁབ་མང་པོ་ཞེ་པོ་ཅིག་གིས་གང་ལྟར་ཡུཀ་རེན་གྱི་ངོས་ནས་གང་ལྟར་ཡུཀ་རེན་གྱི་ས་མཚམས་དང་བརྒལ་བྱས་ཨ་ནི་ར་ཤི་ཡའི་ནང་ལ་གཏོར་བའི་དེ་ལ་གང་ལྟར་ཞེ་དྲག་ཞེ་དྲག་དད་པ་བྱེད་ཀྱི་ཡོད་མ་རེད་བ། ད་དེ་ཡང་རྡོག་རྡོག་ག་ལབ་ན་ད་དེ་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ད་ལྟ་ཨ་རི་དང་གང་ལྟར་ད་ནེ་ཊོ་རྒྱལ་ཁབ་ཚང་མ་གི་ནང་ད་ལྟ་ཡུཀ་རེན་ལ་མཚོན་ཆ་བཏང་ཡ་ཁོ་ཚོ་ཡི་ད་ཕི་ཡ་རྒྱུ་མཚན་གྱི་བཟོ་འདྲ་ཡང་ན་ཁོ་ཚོ་གི་མཚོན་ཆ་བཏང་གི་དེ་འདྲ་གི་ད་རྒྱུ་མཚན་གལ་ཆེ་ཤོས་དེ་ག་རེ་བྲིས་ལབ་ན་ཨ་ནི་ད་དེ་ད་ལྟ་ཡུཀ་རེན་ཁོ་རང་ལ་བདག་སྐྱོང་གི་ས་ཆ་དང་མི་མང་དེ་སྲུང་སྐྱོབ་བྱེད་ཆེད་དུ་བཏང་ཡ་མ་གཏོགས་ཨ་ནི་ཕར་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་བཏང་ཆེད་དེ་འདྲ་གི་མཚོན་ཆ་དེར་གལ་བཏང་མེད་ལབ་རེད་བ། ཨ་ནི་དེ་ལབ་པ་ཙམ་མ་ཟད་ཨ་ནི་དེ་གི་མཚོན་ཆ་དཔེར་ན་དེ་ཞེད་སྣང་ཚ་པོ་དེ་བཏང་སྐབས་སུ་ད་ལྟ་ཡུཀ་རེན་གྱི་ངོས་ནས་ཨ་ནི་ཨ་རི་ལ་གང་ལྟར་ཁས་ལེན་གཙང་མ་གཙང་རྐྱང་བྱས་སོང་ན་ག་རེ་བྱས་སོང་ལབ་ན་ཨ་ནི་ཡུཀ་རེན་གྱི་ངོས་ནས་གང་ལྟར་ད་ཡུཀ་རེན་གྱི་ས་མཚམས་དང་བརྒལ་ནས་གང་ལྟར་ཕར་ར་ཤི་ཡ་ལ་གཏོར་མ་ཡོང་ཟེར་དེ་འདྲ་གི་ཁས་ལེན་བྱས་སོང་ཟེར་ད་ཨ་རི་གིས་རྟག་པར་ཅིག་ལབ་བསྡད་ཡོད་རེད་བ། འོ་དེ་འདྲ་ལབ་ཡི་སྐབས་སུ་ཡང་ད་ལྟའི་ཆ་ལ་ཡུཀ་རེན་ད་ཡིན་ནའང་རེད་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་འདི་འདྲ་བྱེད་སྐབས་སུ་ཡང་དེ་འདིས་ག་ལ་ང་ཚོ་ཡི་ད་ཏག་ཏག་མ་བསྡད་མཁན་བཟོ་འདྲ་ཡང་འདིས་ག་ད་ཁོ་ཁ་ལོ་ད་ང་ཚོ་ཕའི་ལྡོག་ཕྱོགས་ཀྱི་བཟོ་འདྲ་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ཡང་ཏིས་ད་ང་ཚོ་རྗེས་ལ་དཀའ་ངལ་བཟོ་འདྲ་ཏིས་རྙོག་དྲ་བཟོ་འདྲ་གང་ལྟར་སླེབས་སྲིད་ཟེར་འདུག་བ། ད་ནི་རྙོག་དྲ་བཟོ་འདྲ་དང་དཀའ་ངལ་བཟོ་འདྲ་ག་རེ་ཡོད་མེད་ད་ད་རིང་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་སྤྱིར་བཏང་ང་རང་གིས་ལྟ་བ་ཡིན་ན་ག་ད་ད་ལྟ་གི་དུས་ཚོད་དེ་ལ་ར་ཤི་ཡའི་ས་ཁུལ་དང་ཡང་ར་ཤི་ཡའི་རྦད་དེ་ད་དེར་ས་ཆ་གལ་ཆེན་མོ་རྒྱལ་ས་མོ་སི་ཀོ་ནང་ཚོ་ལ་ད་ལྟ་གཏོར་སྐྱོན་བཏང་ང་དེ་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟ། ཨ་རི་དང་ད་ལྟ་ད་ནེ་ཊོ་གི་དེ་རིགས་ཀྱི་རྩ་བ་ཉིད་ནས་ཁོ་ཚོ་གི་ཆབ་སྲིད་ཀྱི་འགན་ཁུར་ཡང་མིན་ན་ཁོ་ཚོ་གི་ཐབས་ཇུས་རང་བཞིན་གྱི་ཐོག་ནས་དེ་འདྲའི་གང་ལྟར་ད་ཁོ་ཚོ་ལ་འགན་དེ་རྩ་བ་ཉིད་ནས་མ་རེད་བསམ་འདུག་བ། ཨ་ནི་དེ་ལས་གལ་ཆེ་དེ་གང་ལྟར་ད་ལྟའི་ཆར་ད་ལྟ་ཨ་རི་དང་ནེ་ཊོ་གི་དམིགས་ཡུལ་གཙོ་བོ་དེ་གང་ལྟར་ད་ཡུཀ་རེན་ནང་ལ་ཡོད་རྒྱུ་ད་ལྟ་ར་ཤི་ཡའི་དམག་མི་ཏག་ཏག་བཟོ་ཡ་ཡང་མིན་ན་ཡུཀ་རེན་ནང་ཡོད་རྒྱུ་ར་ཤི་ཡའི་དམག་མི་ཚང་མ་ཕར་ཕུད་ཨ་ནི་དེ་ཕུད་པ་ཙམ་མ་ཟད་ཨ་ནི་ད་ལན་དམག་དེ་ནང་ལ་ཤོར་རྒྱུ་གང་ལྟར་ས་ཆ་ཚང་མ་ཚུར་ལེན་དེ་ཕལ་ཆེར་ཁོ་ཚོ་གི་ད་དམིགས་ཡུལ་མཐའ་མའི་གི་དམིགས་ཡུལ་དེ་ཡིན་ཟེར་འདུག་བ། ཨ་ནི་དེའི་ནང་ལ་ཡིན་གཅིག་མཁན་གཅིག་ད་ལྟ་ང་ཚོ་སྔོན་མ་2014ལ་ཤོར་རྒྱུ་གི་ད་ལྟ་ཡུཀ་རེན་གྱི་ས་ཁུལ་ད་ལྟ་ཁྲི་མི་ཡ་དང་ཚུར་ཡིན་གཅིག་མཁན་གཅིག་རྦད་དེ་ལེན་གྱི་དེ་འདྲའི་གི་ཕལ་ཆེར་ད་དད་པ་སོ་ར་ད་ཨ་རི་དེ་ཚོ་ཕལ་ཆེར་བྱེད་ཀྱི་མ་རེད་ཟེར་བ། ད་དེ་ག་རེ་ཟེར་ན་ད་དེ་གང་ལྟར་ད་ལྟའི་ཆ་ལ་ཕེབས་ད་དམག་རང་གི་གནས་སྟངས་ཨ་ནི་ཡང་མ་ད་ལྟའི་ཆ་ལ་ར་ཤི་ཡ་དང་ཡུཀ་རེན་ཁོ་ཚོ་ཚང་མ་གི་ད་གནས་སྟངས་ལྟ་ཡི་ལྟ་བྱས་གང་ལྟར་དེ་འདྲའི་གི་དཔེ་རེ་བ་ཞིག་རྒྱག་ཡ་མ་གཏོགས་ཡང་རྦད་དེ་ཞེ་པོ་རེ་བ་ཆེ་བོ་དེར་རྒྱབ་བྱས་རྦད་དེ་ཁྲི་མི་ཡ་དང་ཚུར་ལེན་ཨ་ནི་དེ་ཙམ་མ་ཟད་རྦད་དེ་ར་ཤི་ཡའི་ནང་ལོགས་གཏོར་བྱས་ར་ཤི་ཡ་ཏག་ཏག་བཟོ་ནས་དེ་འདྲ་རྩ་བ་དེ་ཕལ་ཆེར་ཨ་རི་རྒྱག་གི་མ་རེད་ལ་དེ་འདྲ་ཡོང་ཡ་གལ་སྲིད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་དེ་འདྲའི་གི་ཕལ་ཆེར་དེ་ཕལ་ཆེར་གང་ལྟར་ཨ་རི་དེ་ཚོ་བྱེད་ཀྱི་ཞིག་ཕལ་ཆེར་བྱེད་ཀྱི་མ་རེད་ཟེར་འགྲོ་བ། ད་ཡིན་ན་དེ་བྱེད་ཀྱི་མེད་པ་ནང་ལྟར་གྱི་དེ་འདྲ་ཡུཀ་རེན་གྱི་ཡང་དེ་ལ་ལྡོག་པ་སོགས་བྱེད་འདུག་བ། ཨ་ནི་དེ་ལ་གཞིགས་པའི་ཡང་རྗེས་ལ་ཡང་གང་ལྟར་རྙོག་དྲ་སོགས་དང་དཀའ་ངལ་སོགས་ཡོང་སྲིད་ཟེར་འདུག་བ། ད་དེ་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་ད་ལྟ་ང་ཚོ་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་ད་དམག་ས་རང་དང་འབྲེལ་བ་གྱི་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ཡང་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན་ཨ་ནི་ད་དེ་ད་ལན་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་གང་ལྟར་ད་ལྟ་ར་ཤི་ཡའི་ནང་ལ་གང་ལྟར་ད་དེ་འདྲ་གི་ཆབ་སྲིད་ཀྱི་འཕོ་འགྱུར་ལབ་རེད་དམ་དེ་གང་ལྟར་ད་གང་ལྟར་ཁ་ལ་ང་ཚོ་གི་དེ་འགྱུར་བ་གང་ལྟར་རབ་དང་རིམ་པ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་ཡ་སླེབས་ཡོད་རེད་བ། ད་ཡིན་ན་དེའི་ནང་ནས་འགྱུར་བ་གལ་ཆེ་ཤོས་ཅིག་ག་རེ་སླེབས་ཟེར་ན་ཨ་ནི་ད་དེ་ད་ལན་ད་ལྟ་ཝེག་ནེར་ཚོགས་པ་གི་ངོས་ནས་དེ་ར་ཤི་ཡའི་གཞུང་ལ་གྱེན་ལོག་དང་ངོ་རྒོལ་བྱས་དེ་འདྲ་གི་གང་ལྟར་ད་བསམ་ཡུལ་ལས་འདས་པའི་འགྱུར་བ་ཡང་མིན་ན་གང་ལྟར་ལོ་རྒྱུས་ཀྱི་ནང་ལ་སྐྱེ་དགོས་དེ་འདྲའི་གང་ལྟར་འགྱུར་བ་ཅིག་གང་ལྟར་ཅིག་སླེབས་རེད་བ། འོ་དེ་འགྱུར་བ་དེ་སླེབས་ཚར་རེའི་རྗེས་ལ་གང་ལྟར་ད་པུ་ཏིན་ལ་ཞེ་པོ་དབང་ཆ་མེད་པའི་བཟོ་འདྲ་དང་གང་ལྟར་པུ་ཏིན་དེ་ཞེ་པོ་ཅིག་གང་ལྟར་རྦད་དེ་སྐྱོ་བོ་ཡིན་པའི་དེ་འདྲའི་གང་ལྟར་ད་ཕའི་གནས་སྟངས་བཟོ་འདྲ་ཞེ་པོ་ཅིག་གང་ལྟར་ཅིག་སླེབས་རེད་བ། ཨ་ནི་དེ་ཙམ་མ་ཟད་གང་ལྟར་ར་ཤི་ཡའི་ད་ མི་རིགས་ཡིན་ན་ཡང་མིན་ན་ར་ཤི་ཡའི་དམག་མི་དེ་ཚོ་ཞེ་དྲག་ཞེ་དྲག་མཐུན་སྒྲིལ་དང་ཞེ་དྲག་ཞེ་དྲག་གཅིག་སྒྲིལ་མེད་པའི་བཟོ་དེ་འདྲས་ཀྱི་ད་གནས་སྟངས་ཞེ་པོ་ཅིག་གང་ལྟར་ད་དེང་སང་ལ་ཡང་གང་ལྟར་ད་ཁ་སང་ཐོག་ཅིག་སླེབས་རེད་བ། འོ་དེ་སླེབས་ནས་ད་ད་དོ་ཤ་ནས་གང་ལྟར་དེ་འདྲ་ག་ས་ཝེག་ནེར་གྱི་ངོས་ནས་ད་ལྟ་ང་ཚོ་ག་རེ་ཟ་ར་ཤི་ཡའི་གཞུང་ལ་གྱེན་ལོག་བྱས་པ་ནས་བཟུང་རྗེས་ཨ་ནི་པུ་ཏིན་གྱི་ངོས་ནས་སྤྱིར་བཏང་ད་ལྟ་ར་ཤི་ཡའི་མི་རིགས་དང་ད་ལྟ་ར་ཤི་ཡའི་དམག་མི་དེ་ཚོ་ལ་གང་ལྟར་ད་གཏམ་བཤད་ཀྱི་བཟོ་འདྲ་དང་གང་ལྟར་ད་སྐད་ཆ་དེ་གལ་ཆེ་མང་པོ་བཤད་དེ་ན་འཛམ་གླིང་རྒྱལ་སྤྱི་གི་སྡིངས་ཆ་ན་ཞེ་དྲག་ཞེ་དྲག་པུ་ཏིན་གྱིས་གལ་བཤད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་མདང་དགོང་ཐོག་ར་ད་ང་ཚོ་ག་རེ་ཟ་ད་དེ་གི་ད་ཤང་ཧའེ་ཀོ་ཨོ་པ་རེ་ཤིན་ཨོར་ག་ནའི་ཛེ་ཤན་ལབ་མཁན་དེ་འདྲ་གི་ཚོགས་པ་གལ་ཆེ་བོ་ཞིག་ད་ལྟ་ང་ཚོ་ད་རྒྱལ་ཁབ་ཕལ་ཆེར་ཕལ་ཆེར་བརྒྱད་དགུ་གི་དེར་ཚོགས་པ་ཅིག་རེད་བ། འོ་དེའི་ཚོགས་པ་ན་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ད་ལན་ད་ལྟ་ཝེག་ནེར་གྱི་ངོས་ནས་ར་ཤི་ཡའི་གཞུང་ལ་གྱེན་ལོག་བྱས་ཏེ་འབྲེལ་བའི་ཐོག་ནས་དེ་འདྲའི་སྐད་ཆ་གལ་ཆེ་བོ་དེ་བཤད་ཡོད་རེད་བ། ད་དེ་ཡང་དཔེར་ན་ད་དེ་དང་པོ་ད་ང་ཚོ་ག་རེ་ཟ་དེ་ཚོགས་པ་དེ་གཅིག་གོ་སོང་ཟེར་རེད་བ། ཨ་ནི་འདི་གི་ཚོགས་པ་དེ་གང་ལྟར་ད་རྒྱ་ནག་གིས་བཙུགས་རྒྱུ་རུ་ཆགས་དེ་ཡང་1997་ཚོར་ཕར་བཙུགས་ཟེར་རེད་བ། ཨ་ནི་འདི་ཚོགས་པ་འདི་རྒྱ་ནག་གི་གྲོང་ཁྱེར་དེ་ལ་ཧྲང་ཧའེ་ལ་དེ་ལ་བརྟེན་བཙུགས་ཡིན་རེད་བ། ཨ་ནི་ད་འདི་ཚོགས་པ་འདི་ལ་ད་ང་ཚོ་ཚོགས་མི་གལ་ཆེ་བོ་དེ་ད་རྒྱ་ནག་ཁོ་རང་ཡང་ཡིན་པ་རེད་བ། ཨ་ནི་རྒྱ་གར་པ་ཀི་སི་ཐན་ཨ་ནི་ར་ཤི་ཡ་ཨ་ནི་ད་ང་ཚོ་ད་ལྟ་ཨེ་ཤི་ཡའི་དཀྱིལ་མ་གི་རྒྱལ་ཁབ་མང་པོ་ཡོད། ཀ་ཛ་ཀི་སི་ཐན་ཨུ་ཛི་པེ་ཀི་སི་ཐན་ཏ་ཇི་ཀི་སི་ཐན་ད་ཀིར་གི་སི་ཐན་ཡོད་བ། འོ་ཁོ་ཚོ་ཚང་མ་དེ་ན་ཡོད་རེད་བ། ཨ་ནི་དེ་ཙམ་མ་ཚད་ད་ལྟ་ང་ཚོ་ཕལ་ཆེར་བེ་ལ་རུ་ཡང་ཡིན་བསམ་ཚོད་རེད་བ། ཨ་ནི་ད་ད་ལྟ་དེ་ཚོ་དེ་ལ་ཨི་རན་ཡང་དེ་ན་ལ་ད་ཚོགས་མི་གསར་བ་ཅིག་བཙུགས་ཡོད་དེ་རིང་གནས་ཚུལ་ཡོད་རེད་བ། འོ་དེ་གི་གང་ལྟར་ད་དེ་འདྲ་གི་སྡིངས་ཆ་གལ་ཆེ་བོ་ནང་ལ་ཨ་ནི་པུ་ཏིན་གྱིས་ནི་ད་ད་ལན་གྱི་ད་ཝེག་ནེར་གྱི་གྱེན་ལོག་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་གལ་ཆེ་བོ་དེ་བཤད་ཡོད་རེད་བ། ཨ་ནི་ད་དང་པོ་དེ་ལ་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ང་ཚོ་ར་ཤི་ཡའི་མི་མང་ཡིན་ནའང་རེད་ཡང་མ་གང་ལྟར་ར་ཤི་ཡའི་དམག་མི་དེ་པ་དེ་སྔར་ལས་རྦད་དེ་མཐུན་སྒྲིལ་ཆེ་དེ་འདྲ་དུས་ཚོད་ཅིག་སྒང་ལ་སླེབས་ཡོད་ཟེར། ད་དུང་བཤད་པ་ན་ཨ་ནི་མི་མང་པོ་ཅིག་གི་ལྟ་སྟངས་ག་རེ་ལབ་ཙང་ད་ལན་ཝེག་ནེར་གྱི་གང་ལྟར་ད་གྱེན་ལོག་བྱས་པའི་རྗེས་ལ་གང་ལྟར་ར་ཤི་ཡའི་ནང་ལ་མི་མང་ཁ་ཐོར་འགྲོ་ཡ་དང་གང་ལྟར་མི་མང་དེས་གང་ལྟར་ད་ག་ལ་བའི། གང་ལྟར་དེ་འདྲ་གི་ད་གཅིག་སྒྲིལ་བྱེད་མ་ཐུབ་དེ་འདྲ་གི་ད་གནས་སྟངས་སོགས་མཐོང་གི་ཡོད་རེད་དེ། ད་ཡིན་ན་དེ་ལ་ལན་སོགས་རྒྱག་ག་ཤོད་ད་ལྟ་པུ་ཏིན་གྱིས་ན་དེའི་སྡིངས་ཆ་དེ་དང་ཡིད་ཆེས་ནི་ག་ལབ་ཟེར་ན་ཨ་ནི་ད་ལྟ་གི་དུས་དེ་ལ་རྦད་དེ་དམིགས་སུ་བཀར་བྱས་ང་ཚོ་ཡོད་པ་ར་ཤི་ཡའི་མི་རིགས་དེ་ཞེ་པོ་ཅིག་གང་ལྟར་རྦད་དེ་མཐུན་སྒྲིལ་སྒང་ལ་སླེབས་སོང་བ། ཨ་ནི་དེ་གི་མཐུན་སྒྲིལ་དེ་ཡང་རྦད་དེ་ད་སྔར་དང་མ་འདྲ་འདུག་དེ་འདྲ་རེད་འདུག་གང་ལྟར་ཕེ་པུ་ཏིན་གྱིས་བཤད་རེད་བ། ཨ་ནི་འདི་བཤད་པ་ཙམ་མ་ཟད་ཨ་ནི་ད་ལན་དེ་ད་ཝེག་ནེར་གྱི་བྱེད་སྟངས་དེ་ཡང་གང་ལྟར་ར་ཤི་ཡའི་མི་མང་དང་ཡང་མིན་ར་ཤི་ཡའི་གང་ལྟར་ད་རྒྱལ་ཁབ་དེ་རྦད་དེ་མཐུན་སྒྲིལ་གཅིག་སྒྲིལ་གྱི་ཐོག་ནས་གང་ལྟར་ཕར་ཁོང་ཚོ་ཏག་ཏག་ཟེར་ལབ་ནས་དེ་འདྲའི་གང་ལྟར་ཕེ་ད་པུ་ཏིན་སྐད་ཆ་བཤད་འདུག་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་པུ་ཏིན་གྱི་ངོས་ནས་འགོ་ནས་ཡང་ག་རེ་བསྟན་ལབ་ན་ཨ་ནི་ད་ད་རུང་ནས་གང་ལྟར་ར་ཤི་ཡའི་རྒྱལ་ཁབ་དེ་སྟངས་འཛིན་བྱེད་མཁན་ནི་ཁོ་རང་ཡིན་པ་རེད་བ། ཨ་ནི་དེ་ཡིན་པ་ཙམ་མ་ཟད་ཨ་ནི་ད་རུང་ཡང་དབང་ཆ་ཚང་མ་ད་རུང་པུ་ཏིན་གྱི་ལག་པར་ཡོད་ལབ་ནས་དེ་ཁོ་གསལ་པོ་གསལ་རྐྱང་ཕེ་ནས་བསྟན་ཡོད་རེད་བ། ཨ་ནི་ད་དེ་བསྟན་ཡོད་ཀྱང་ད་ལྟ་ང་ཚོ་ར་ཤི་ཡའི་མི་མང་ཙམ་བཙལ་མ་ཡིན་པ་ཁོ་འཛམ་གླིང་སྡིངས་ཆ་ལ་བསྟན་དགོས་སོང་ཙང་ཨ་ནི་ད་ལན་སྡིངས་ཆ་གལ་ཆེ་ན་ལ་ན་ཨ་ནི་པུ་ཏིན་གྱིས་དེ་འདྲའི་སྐད་ཆ་རེ་བཤད་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་འདི་བཤད་པ་ཙམ་མ་ཟད་ཨ་ནི་ད་ལྟ་པུ་ཏིན་གྱིས་ནས་ག་ད་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ག་ད་སྐྱོན་བརྗོད་མང་ཆེ་བ་ད་ལྟ་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཕྱི་དེ་ཡོད་ད་ཨ་རི་དང་ད་ནེ་ཊོ་རུ་བ་འོ་ཁོང་ཚོ་གིས་ནས་ད་ཆབ་སྲིད་འཁྲབ་པ་དང་ཡང་མིན་ན་ཁོང་ཚོ་གིས་ནས་དེ་རིང་ངན་ཇུས་དང་ཐབས་གཡོ་ཇུས་བཤམས་རྗེས་ཨ་ནི་ད་ལན་གྱི་དཀའ་ངལ་དེ་བྱུང་བ་རེད་ལབ་ནས་དེ་འདྲ་གི་ག་ད་རྒྱལ་པོའི་སྐྱོན་བརྗོད་འདྲ་བོ་བྱས་རུ་བ། ཨ་ནི་ད་དེའི་སྐྱོན་བརྗོད་དེ་ད་ང་ཚོ་ག་རེ་ཟེར་ན་ད་པུ་ཏིན་གྱིས་བྱས་པ་ཙམ་མ་ད་ཞི་ཅིན་ཕིང་གི་ངོས་ནས་ག་ད་སྐྱོན་བརྗོད་ད་ག་རང་བྱེད་དེ་ཡོད་ད་ང་ཚོ་ཐད་ཀར་ཡང་ད་ག་རེ་ཟེར་ང་ཚོ་དེ། ད་ང་ཚོ་ཆབ་སྲིད་ཀྱི་དེ་རིགས་ཀྱི་ད་འཕོ་འགྱུར་ལབ་རིམ་དེ་འདྲ་གལ་ཆེ་ང་ཚོ་ཀ་ལར་རི་ཝོ་ལུ་ཤན་ལ་མཇལ་རོ། ད་ཀ་ལར་རི་ཝོ་ལུ་ཤན་ལབ་དགོས་སུ་དོ་རི་གསར་བརྗེ་རོ་ཤ་དེ་གསར་བརྗེ་ད་དུ་ད་ན་འགོ་ཁྲིད་ཉ་དེ་གསར་བརྗེ་དེ་ག་ད་ཕའི་འཆར་གཞི་དེ་ངས་ཚང་མ་ཨ་རི་རེད་ལ་རོ། འོ་དེ་གསར་བརྗེ་ད་དུ་ག་རེ་ཟེར་ན་ཨ་ནི་ད་རྒྱལ་ཁབ་ནང་ལོགས་ལ་དཀྲུག་ནང་དཀྲུག་ཟེར་ཅིག་ག་ད་རྒྱལ་ཁབ་དེ་གི་གཞུང་དེ་འགྱུར་བ་བཏང་ཡ་དེ་རིགས་ཀྱི་ཐབས་ཤེས་ཅིག་ག་ད་ཨ་རི་གི་ཆེད་དེ་ག་ད་དེ་སྐོར་ལ་ཅི་ད་ག་ད་ལ་ཚན་པ་ད་ང་ཚོ་དབྱིན་ཇི་ཐོག་ནས་བཤད་ན་རི་ཇིམ་ཅེན་ཇི་ལ་རོ། འོ་དེ་འདྲ་བོ་དེ་ག་ད་ཨ་རི་གི་ནས་ས་ཆ་འདྲ་མ་འདྲ་ཆེ་ལ་ས་ཁུལ་འདྲ་མ་འདྲ་ད་ང་ཚོ་ཨེ་ཤི་ཡའི་ནང་ལ་ཡིན་ན་ཨ་ཧྥི་རི་ཀ་ག་བ་ནས་ཆེ་རོ། འོ་དེ་ཅི་ད་འདི་རྩ་བ་ནས་འགྲིག་གི་ཡོད་མ་ལབ་ཉེ་དེ་ད་ལྟ་པུ་ཏིན་དང་ཞི་ཅིན་ཕིང་གཉིས་ཆ་གིས་ནས་ག་ད་དེ་གི་སྡིངས་ཆ་དེ་གྱིས་བྱས་ག་ད་སྐྱོན་བརྗོད་ཟེར་བ་བྱས་རོ་ཅིག་ཆགས་བསྡད་འདུག་རོ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་དེ་ད་ཡང་མདང་དགོང་དང་གོ་ནི་ཨ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ད་རུང་པུ་ཏིན་དེ་སྔར་རྐྱེན་བཞིན་པ་དེ་མི་དབང་ཆ་ཤུགས་ཆེ་བོ་ཡོད་རྒྱུ་ཨ་ར་ཤི་ཡའི་གཞུང་དེ་ད་རུང་ཡང་ཁོ་གི་སྟངས་འཛིན་འོག་ལ་ཡོད་པ་དང་ཨ་ད་རུང་དེ་ལས་ཡང་གལ་ཆེ་དེ་གང་ལྟར་མ་འོངས་པ་སུ་ཅིག་གང་ལྟར་དེ་འདྲས་ཀྱི་ད་ལན་ཝེག་ནེར་གྱི་བྱས་པ་ནང་ལྟར་གྱི་པུ་ཏིན་ལ་ངོ་རྒོལ་ཚོ་དང་ར་ཤི་ཡའི་གཞུང་གི་དེ་མགོ་རྟིང་སློག་པ་ཚོ་ན་ཨ་ནི་དེ་ལམ་ལྷོང་ཡོང་གི་མ་རེད་ལབ་ཉེ་དེ་འདྲས་ཀྱི་རྣམ་འགྱུར་ཤུགས་ཆེ་བོ་དེ་འདྲས་ཀྱི་རྟགས་ཤུགས་ཆེ་བོ་ཞིག་ཨ་ནི་ཡང་མདང་དགོང་དང་གོ་ནི་ད་ལྟ་པུ་ཏིན་གྱི་བསྟན་འདྲ་བོ་ཅིག་ཆགས་བསྡད་འདུག་འོ། འོ་ལགས་སོ། ད་དེ་འདྲ་ང་ཚོ་ཁ་ཟེར་ད་པུ་ཏིན་གྱི་དེར་གཏམ་བཤད་དང་འབྲེལ་བ་ཅིག་གོ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བྱས་ད་ཡང་མཐའ་མ་དེར་ཡང་ང་ཚོ་ད་ལྟ་དེ་ག་རེ་ཟེར་ད་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་གོ་ལ་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན་ད་དེ་ད་ལྟ་དེང་སང་ཉེ་ཆར་ལ་ད་ལྟ་ང་ཚོ་རེ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ནས་ད་སྐད་ཆ་ལབ་ཡམ་དེ་འདྲ་གི་ད་ང་ཚོ་ཉེན་བརྡ་ཤུགས་ཆེ་བོ་ཞིག་ག་རེ་སྤྲད་ལབ་ན་ད་དེ་ད་ལྟ་ར་ཤི་ཡའི་ངོས་ནས་དེ་ཡུཀ་རེན་གྱི་ད་ལྟ་ས་ཁུལ་ཛ་ཕོ་རི་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་གི་རྡུལ་ཕྲན་གྱི་བཟོ་འདྲ་དེ་ལ་གཏོར་སྐྱོན་བཏང་ཡས་དེར་ཉེན་ཁ་ཞེ་པོ་ཅིག་འདུག་ཟེར་ད་གང་ལྟར་ཞེ་པོ་ཅིག་ལབ་ད་སྐད་ཆ་ཐེངས་མ་མང་པོ་ལབ་སོང་ཨ། འོ་དེ་ལབ་པ་ཙམ་མ་ཟད་ད་མདང་དགོང་དང་ཛེ་ལན་སི་ཀི་མགོ་ནས་མར་བརྙན་ཐུང་ནང་ལ་འཐེན་རྗེས་ཨ་ནི་དེ་འདྲ་གི་སྐད་ཆ་གལ་ཆེ་བོ་ག་རེ་ཞིག་ལབ་ན་ཨ་ནི་ད་ལྟའི་ཆར་ད་ར་ཤི་ཡའི་ངོས་ནས་ཨ་ནི་རྦད་དེ་ བམ་གི་བཟོ་འདྲ་ད་ཁུར་ཡོང་གི་འདུག་ལ། གང་ལྟར་དེ་གཏོར་སྐྱོན་བཏང་ཡ་ཆེད་དུ་བ། འོ་དེ་འདྲའི་དཔེ་ཉེན་བརྡ་བཟོ་ཅིག་སྤྲད་འདུག་བ། ཨ་ནི་ད་དེ་ཉེན་བརྡ་དེ་ད་ལྟ་ཛེ་ལན་སི་ཀི་ད་སྤྲད་པ་ཙམ་མ་ཟད་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཡང་དེའི་སྒང་ལ་ཏིག་གང་ལྟར་འགྲེལ་བཤད་དང་འགྲེལ་བཤད་ལ་ཡང་ཏིག་ཡ་ལན་ལོགས་ཀ་ཞིག་སྤྲད་ཀྱི། ད་དེ་ཅིག་བཏང་དེ་ད་ཁ་སང་དུ་ཛེ་ལན་སི་ཀི་དེ་ལབ་ཡོད་ཟེར་ན་ད་ར་ཤི་ཡའི་ངོས་ནས་ག་རེ་ཟེར་ན་ཨ་ནི་དེ་ཛེ་ལན་སི་ཀི་རྫུན་མ་ཟེར་རྒྱུ་མ་གཏོགས་ཨ་ནི་ར་ཤི་ཡ་ལ་དེ་འདྲ་གི་གཏོར་སྐྱོན་བཏང་ཡ་འཆར་གཞི་དེ་ར་གང་ཡང་མེད་ཟེར་དེ་འདྲ་གི་ལན་ཞིག་ཁ་སང་དུ་བསྡད་འདུག་བ། ད་ད་ལྟའི་ཆར་ར་ཤི་ཡའི་ལན་ག་རེ་བརྒྱབ་ཟེར་ན་ཨ་ནི་ང་ཚོ་ར་ཤི་ཡའི་གཏོར་སྐྱོན་བཏང་ཡ་འདོད་པ་མ་ཟེར་ན་ད་དེ་ཡུཀ་རེན་གྱི་དེ་གཏོར་སྐྱོན་བཏང་ཡ་འདོད་པ་དེ་རིགས་ག་རེ་ཟེར་འཆར་གཞི་བཏིང་འདུག་ལབ་ནི་ད་གང་ལྟར་ད་ལྟའི་ཆར་ཕྱོགས་གཉིས་ཆར་བར་གང་ལྟར་སྐྱོན་བརྗོད་བྱས་དེ་འདྲ་གི་གང་ལྟར་ཕར་ཚུར་ཁག་དཀྲི་བྱས་དེ་རིགས་གནས་སྟངས་སུ་ཡོང་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་100%ཛ་ཕོ་རི་ཤི་གི་རྡུལ་ཕྲན་བཟོ་གྲྭ་དེ་ལ་ཉེན་ཁ་ཞིག་ཕལ་ཆེར་ད་100%སླེབས་ཀྱི་ཟེར་བ། ད་དེ་ག་རེ་ཟེར་ན་ད་ལྟའི་ཆར་ར་ཤི་ཡའི་ངོས་ནས་འགྲེལ་བཤད་རྒྱག་སྟངས་འགྱུར་བ་བཏང་གི་རེད། ཨ་ནི་དེ་འགྱུར་བ་བཏང་ང་ཙམ་ད་ལྟ་ཛེ་ལན་སི་ཀི་ངོས་ནས་ད་དེའི་སྒང་ལ་ཉེན་བརྡ་སྤྲད་དེ་བས་ཐེངས་མ་གཅིག་མ་ཡིན་པ་ད་ཐེངས་མ་བས་གཉིས་གསུམ་འགོ་ནས་འགོ་ནས་སླེབས་བསྡད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་100%གང་ལྟར་ད་ལྟའི་ཆར་ད་ཛ་ཕོ་རི་ཤི་དེ་རེད་རྡུལ་ཕྲན་བཟོ་གྲྭ་དེ་ལ་འདྲ་འདྲ་ཅིག་ཉེན་ཁ་བཟོ་ཅིག་ཡོང་འདུག་བ། ད་ཡིན་ན་ངའི་གནས་ཚུལ་གྱི་ད་དེ་ཉེན་ཁ་དེ་ག་ཚད་ཡོང་གི་མིན་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ལགས་སོ། ད་དེ་ནི་ང་ཚོ་མཐའ་མ་དེ་ད་ང་ཚོ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་བ་རྒྱུག་ལ་ད་གཅིག་ག་རེ་གོ་ཚུལ་ད་དེ་ད་ང་ཚོ་གཅིག་ད་ལས་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་ད་ལས་ཡུཀ་རེན་ལ་རྒྱལ་ཁ་བཟོ་ར་ཐོབ་པའི་ཡང་མ་ན་ཡུཀ་རེན་ལ་གང་ལྟར་ཏིས་གང་ལྟར་པའི་དཀའ་ངལ་ད་ལས་ར་ཤི་ཡ་གཏོར་སྐྱོན་བཏང་ཡིན་ན་ལ་དཀའ་ངལ་ཤུགས་ཆེ་མ་འཕྲད་གནད་འགག་ཅིག་ག་རེ་ཟེར་ན་ཨ་ནི་ད་ལས་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ད་ཡུཀ་རེན་ལ་ད་ག་རེ་ཟེར་ང་ཚོ་དེ་མཚོན་ཆ་བཀག་ཉར་གྱི་མ་ལག་གལ་ཆེ་མང་པོ་ཞེ་པོ་ཞིག་བཏང་ཡོད་རེད། ད་དཔེར་ན་ད་ང་ཚོ་ཨ་རི་གི་མཚོན་ཆ་བཀག་ཉར་གལ་ཆེ་ད་པེ་ཊྲི་ཡོཊ་སིས་ཊེམ་རེད། ནེ་ཛམ་ལབ་མཁན་དེ་ཅིག་བཏང་ཡོད་རེད། ད་ང་ཚོ་འཇར་མ་ནི་གི་ག་རེ་ཟེར་ང་ཚོ་དེ་ད་T-80 དེ་འདྲ་ཅིག་ཨ་ནི་དེ་མཉམ་ད་ལྟ་འཇར་མ་ནི་ག་རེ་ཟེར་ང་ཚོ་དེ་ད་དེ་གི་མིང་དེ་དྲན་གི་པར་ལབ་མཁན་རེད་བ། འོ་དེ་ཚོ་མང་པོ་ཨ་ནི་དེ་མཉམ་དུ་ཧྥ་རན་སི་དང་ད་མང་པོ་ཞེ་པོ་ཞིག་བཏང་རེད་བ། འོ་དེ་མཚོན་ཆ་བཀག་ཉར་མ་ལག་ཚོ་ད་ལས་ལས་ཀ་ཞེ་པོ་ཞིག་བྱས་ཡོད། ད་གང་ལྟར་ར་ཤི་ཡ་ད་མཚོན་ཆ་བཀག་ཡ་ད་གང་ལྟར་ར་ཤི་ཡ་གཏོར་སྐྱོན་མང་པོ་ཞེ་པོ་ཞིག་དེ་བཀག་ཐུབ་ཡོད་རེད་བ། འོ་དེ་ད་དེ་ཐུབ་པ་ན་ད་ལྟའི་ཆ་ལ་ད་ཡང་ཡུཀ་རེན་ལ་དེ་གི་དཀའ་ངལ་འཕྲད་ཉེན་ཁ་འདུག་ལ། ད་དུང་བཤད་ན་ད་དེ་གི་མཚོན་ཆ་དེ་ལ་ཡང་ཁོ་ཕའི་གློག་རྫས་དེ་ཚོ་བླུག་ཡ་དགོས་འདུག་བ། འོ་གློག་རྫས་ཙམ་པ་ཡིན་པ་ནི་ཚིག་ཡང་ཁོ་ལ་སྡེ་ཁུལ་དེ་ཚོ་དགོས་ཡོད་རེད་བ། འོ་དེ་དེ་ད་གང་ལྟར་བཟོ་བའི་གི་དེ་རིགས་གང་ལྟར་ད་དཀའ་ངལ་བཟོ་ད་ལྟའི་ཆ་ལ་ཡོང་གི་ཡོད་པའི་ད་གནས་ཚུལ་བཟོ་ཡ་ཅིག་ཡོང་བསྡད་འདུག་བ། འོ་ལགས་སོ། ད་དེ་ད་ང་ཚོ་ད་ཡང་ད་ག་ལ་ཟེར་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་མེད་ཡང་མཐའ་མ་དེ་ད་གཅིག་ག་རེ་གོ་སོང་ན་ད་གཅིག་ད་ང་ཚོ་ཡང་ད་ལས་ད་ཝེག་ནེར་གྱི་ངོས་ནས་དེ་ར་ཤི་ཡའི་གཞུང་ལ་དེ་རིགས་ཀྱི་གྱེན་ལོག་བྱས་དང་འབྲེལ་བའི་ཐོག་ནས་ཡང་དེ་ལ་ཐུང་ཐུང་ཅིག་གོ་ཞིག་ཚིག་ན་བསམ་འདུག་བ། ད་དེ་ག་ཟེར་ད་དེ་གང་ལྟར་ད་ལྟའི་ཆ་ལ་ད་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་ཝེག་ནེར་གྱི་ཚོགས་པ་ལབ་རེད་ཡམ་ད་གང་ལྟར་ཝེག་ནེར་གྱི་ད་ལས་ད་གྱེན་ལོག་བྱེད་དེ་ནང་ལ་འཛུལ་ཞུགས་བྱེད་མཁན་གྱི་ད་གང་ལྟར་མི་དང་གང་ལྟར་ཕེབས་ནས་འདྲ་མ་རེད་མང་པོ་ཡོད་རེད་བ། འོ་ཁོང་ཚོ་རྩ་བ་ཉིད་ནས་ད་དེ་ད་པུ་ཏིན་གྱི་ལས་སླ་པོ་བཞག་གི་མི་འདུག་ལབ་ནས་དེ་རིང་གནས་ཚུལ་ཐོན་གྱི་ཡོད་རེད་བ། ད་དེ་ཡང་དང་པོ་དེ་ལ་ད་ང་ཚོ་ད་ལས་ད་གྱེན་ལོག་བྱེད་མཁན་འགོ་ཁྲིད་མཁན་ཡོད་དེ་ད་ང་ཚོ་མི་གལ་ཆེ་ད་པུ་གོ་ཤུན་དེ་ད་དེང་སང་གོ་ཡ་གོ་ར་མི་འདུག་ད་ག་རེ་ཡིན་མིན་ད་ཕལ་དེ་ཁོ་གོ་དེ་ཐེན་ཡ་གོ་ར་ཡ་མ་ད་ཁ་སང་ཐོག་ད་ཁོ་པ་བརྙན་ཐུང་ནང་ཐེན་ཅིག་འབོར་ཤུགས་མང་པོ་ཤོག་ཤེས་འདུག་བ། ད་ཡིན་ན་ཁ་སང་དེ་མཚམས་བཞག་ཅིག་ལ་ད་ཐེངས་མ་གཅིག་སྐར་མ་12སྐད་ཆ་མ་ད་དཔེ་ཁོ་དེང་སང་གོ་ཡ་གོ་ཡ་མ་ཤེས་ཡིན་མིན་སྐད་ཆ་གོ་ཡ་གོ་ཡ་མ་རེད་བ། འོ་དེ་ལ་སོགས་ད་དང་པོ་དེ་ལ་ཁོ་གོ་ཡ་མི་ཆགས་སོང་བ། ཨ་ནི་དེ་གི་མཉམ་དུ་ཨ་ནི་དེ་གི་རྗེས་ལ་དེ་ད་ང་ཚོ་ད་ར་ཤི་ཡའི་ཁོ་རང་གི་མཐོ་རིམ་ནང་ལ་ཡོད་རྒྱུ་དེ་རིང་དམག་དཔོན་གལ་ཆེ་ཁ་ཤས་དཔེ་དེ་མཐོང་ཡ་གོ་ཡ་མ་ད་དེང་སང་དཔེ་དེ་ད་རྡོག་རྡོག་ཁ་ཤས་ཟིན་རེད་ཁ་ཤས་བཙོན་ཁང་བླུགས་རེད་བ། འོ་དེ་འདྲ་གི་ད་ཕེ་གང་ད་ཕེ་འགྱུར་བ་གལ་ཆེ་ཞེ་པོ་ཅིག་སླེབས་འདུག་ཨ་ནི་དེ་ཙམ་མ་ཟད་ཨ་ནི་ད་ལྟའི་ཆར་དུ་ད་ང་ཚོ་སི་རི་ཡའི་ནང་ལ་ཡོད་རྒྱུ་གང་ལྟར་ཝེག་ནེར་གྱི་དེ་རིགས་ཀྱི་ཚོགས་པ་ཁ་ཤས་ཤིག་ད་གང་ལྟར་ཟིང་མེད་ད་གང་ལྟར་འདྲ་མ་འདྲ་མང་པོ་ཞེ་པོ་ཞིག་ད་ལྟའི་ཆར་ལ་བྱེད་ཀྱི་འདུག་ཟེར་གནས་ཚུལ་ཐོན་གྱི་རེད་བ། ད་དེ་ཡང་ད་ང་ཚོ་སི་རི་ཡའི་ནང་ལ་ཆ་བཞག་ཡོད་ན་ཨ་ནི་ད་ཝེག་ནེར་དེ་ཤུགས་ཚོགས་པ་དེ་ཤུགས་ཆེ་བོ་ཡོད་ར། ད་ཁོ་ཚོ་ཕི་ཡ་ད་སི་རི་ཡའི་གཞུང་གི་ཆེད་དུ་ཁོ་ཚོ་ཤུགས་ཆེ་བོ་དང་འཛིང་བསྡད་ཡོད་རེད་བ། འོ་དེ་འཛིང་ང་ཙམ་མ་ཟད་ད་ཝེག་ནེར་གྱི་ངོས་ནས་ད་སི་རི་ཡའི་ནང་ལ་དེ་འདྲ་གི་ཡང་སི་རི་ཡའི་གི་ད་མི་བ་དེ་ཁྲི་གཉིས་དེ་ད་གང་ལྟར་ཞེ་པོ་ཅིག་ཡར་བསྡུ་ཡོད་རེད། གང་ལྟར་ཝེག་ནེར་ནང་ལ་ཚོགས་པ་ནང་ལ་བ། འོ་དེ་འདྲ་བསྡུ་མཁན་མི་གལ་ཆེ་ཤོས་ཤིག་ད་ལྟ་མདང་དགོང་དུ་ཟིན་བྱས་ད་མཐོང་ཡ་མི་འདུག་ལ་བ། འོ་དེ་གི་ཤུགས་ལ་ད་ལྟའི་ཆ་ལ་གང་ལྟར་ད་ར་ཤི་ཡའི་གཞུང་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་གང་ལྟར་ད་རྩ་མེད་རྩ་རྐྱང་བཟོ་ཡ་དེ་ཐབས་ཤེས་བྱེད་ལ་ད་དུང་ཤོད་ན་ད་ད་ལས་ད་ཝེག་ནེར་གྱི་ངོས་ནས་ར་ཤི་ཡའི་གཞུང་ལ་གྱེན་ལོག་བྱེད་ཀྱི་ནང་ལ་ཨ་ནི་ད་སི་རི་ཡའི་ནང་ལ་ཡོད་རྒྱུ་ཝེག་ནེར་གྱི་ཚོགས་པ་དེ་ཚོ་འབྲེལ་བ་ཡོད་མེད་དེ་འདྲ་གང་ལྟར་ད་ལྟའི་ཆ་ལ་བཅར་འདྲི་བྱས་གཅར་རྡུང་བྱས་དེ་འདྲ་ད་ལྟའི་ཆ་ལ་བྱེད་ཀྱི་ཡོད་གནས་ཚུལ་ཐོན་གྱི་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་པུ་ཏིན་གྱི་ངོས་ནས་ད་གང་ལྟར་ཕའི་ལས་སླ་པོ་བཞག་གི་མེད་དེ་རིང་གང་ལྟར་ད་གནས་སྟངས་སོགས་འབྱུང་གི་འདུག་བ། ད་ཡིན་ན་ངའི་གནས་ཚུལ་གྱི་ད་ཡང་དེ་ཕའི་དཀའ་ངལ་དེ་ག་འདྲ་འགྲོ་སེལ་གི་འདུག་ཡང་མིན་ན་པུ་ཏིན་གྱི་ངོས་ནས་ད་ཝེག་ནེར་དང་མཉམ་དུ་འབྲེལ་བ་ག་འདྲ་བྱེད་སོང་ཨ་ནི་ཝེག་ནེར་ལབ་མཁན་དེ་ག་འདྲ་འགྲོ་ཏག་ཏག་སོང་དང་དུ་རྗེས་ལ་ལྟ་ཡ་ཆེ་རུ་བ། ད་སྤྱིར་བཏང་དེ་ད་ང་ཚོ་ཝེག་ནེར་དང་འབྲེལ་བ་ཡོད་རྒྱུ་དམག་མི་ཟིན་མེད་ཙམ་མ་ཟད་ད་ཕའི་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རིང་ཝེག་ནེར་གྱི་དེ་རིང་གི་ད་ང་ཚོ་གསར་ཁང་གལ་ཆེ་བོ་ཡང་མིན་ན་ཝེག་ནེར་གྱི་དེ་རིང་གི་གནས་ཚུལ་དེ་རིང་ད་ང་ཚོ་མ་ཁྱབ་བསྒྲགས་བྱས་དེ་རིང་གི་གསར་ཁང་གལ་ཆེ་བོ་ལྔ་ཙམ་ཞིག་ཚང་མ་སྒོ་བརྒྱབ་ཚར་ར་ཤི་ཡའི་ནང་རེད་བ། ཨ་ནི་དེ་སྒོ་བརྒྱབ་ཚར་མ་ཟད་ད་ལྟ་ཝེག་ནེར་གྱི་དེ་རིང་ལས་ཁུངས་གལ་ཆེ་དེ་ད་སན་པི་ཙ་སི་པ་ན་ཡོད་རྒྱུ་དེ་རིང་གི་ལས་ཁུངས་ཚང་མ་ཉེན་རྟོག་པས་བརྟག་དཔྱད་ཞེ་པོ་བྱས་ནས་དེ་བྱས་པ་ཙམ་དུ་ཝེག་ནེར་ལབ་མཁན་གྱི་རྟགས་དེ་ཡང་ཚང་མ་ག་ད་མེད་པ་བཟོས་དེ་རིགས་བྱས་འདུག་བ། འོ་དེ་ཚོ་ཤུགས་ལ་ག་ད་པུ་ཏིན་གྱིས་ནི་100%ལས་སླ་པོ་བཞག་གི་མེད། ད་དེ་བས་ད་འགྱུར་བ་བཟོ་ཡོང་གི་འདུག་བ། ད་ཡིན་ན་ངའི་གནས་ཚུལ་གྱི་པུ་ཏིན་ག་རེ་ར་བྱུང་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ད་ང་ཚོ་ར་ཤི་ཡ་ནང་ནས་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱེད་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་རྒྱ་གར་གྱི་ངོས་ནས་དེ་རྒྱ་མི་གི་པད་ཤག་ད་ལྟ་ཡུ་ཨན་བེད་སྤྱོད་བྱས་རྗེས་ཨ་ནི་ད་ལྟ་ར་ཤི་ཡའི་སྣུམ་ཉོ་ཡས་དེ་སྐོར་ལ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཡང་དེའི་གནད་འགག་ག་རེ་བྱེད་ལབ་ན། ཨ་ནི་གལ་སྲིད་དེ་འདྲ་རྒྱ་གར་གྱི་ནས་དེ་འདྲ་རྒྱ་མི་གི་པད་ཤག་དེ་བེད་སྤྱོད་བྱས་བྱས་དེ་ད་སྣུམ་འགྲོ་ཉོས་དང་ག་རེ་ཅ་ལག་ག་རེ་ཉོ་འདི་གི་ཤུགས་ལ་གང་ལྟར་རྒྱ་མིའི་པད་ཤག་དེ་ལ་རིན་ཐང་ཤུགས་ཆེ་རུ་འགྲོ་བས། ཡང་མིན་རྒྱ་མིའི་པད་ཤག་དེ་གང་ལྟར་དེ་འཛམ་གླིང་སྡིངས་ཆ་ནང་མིང་སླེབས་ཡ་འགོ་བཙུགས་ཡོད་རེད་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་ད་ལྟ་གི་དུས་ཚོད་དེ་ལ་གང་ལྟར་རྒྱ་མི་དེ་དམག་གི་དང་གང་ལྟར་དཔལ་འབྱོར་གང་ནས་སྟོབས་ཆེ་ཤོས་ད་སྟོབས་ཆེ་གང་སླེབས་རེད། དཔེར་ན་ང་ཚོ་དཔལ་འབྱོར་གང་ད་སྟོབས་ཆེ་ཤོས་གཉིས་པ་དེ་རྒྱ་མི་ཆགས་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་རྒྱ་མི་གི་ངོས་ནས་ད་ག་རེ་ཐབས་ཤེས་བྱས་ཟེར་ན་ཨ་ནི་ཌོ་ལར་དང་གི་ཌོ་ལར་གི་ཚབ་ལ་ཨ་ནི་ཡུ་ཨན་བེད་སྤྱོད་བཏང་ཡ་ཐབས་ཤེས་བྱེད་ཡོད། ད་རྡོག་རྡོག་ཤོད་ན་ཡིན་གཅིག་སྐད་ཅིག་དཔེ་དེ་ཌོ་ལར་བེད་སྤྱོད་བཏང་གལ་མི་འདུག་ཟེར་བ། ཨ་ནི་ཌོ་ལར་བེད་སྤྱོད་བཏང་ས་ང་ཚོ་ཡུ་ཨན་བེད་སྤྱོད་བཏང་ན་འགྲིག་གི་ཟེར་བ། ཨ་ནི་ཡུ་ཨན་བེད་སྤྱོད་བཏང་ང་ད་བེད་སྤྱོད་བཏང་ང་ཟེར་ན་རྒྱ་མི་ཁོ་རང་གཅིག་པུ་བེད་སྤྱོད་བཏང་ནི་གལ་ལ་གལ་ཡོད་མ་རེད་བ། ཨ་ནི་དེ་གི་མཉམ་དུ་འཛམ་གླིང་ནང་ལ་ཡོད་རྒྱལ་ཁབ་མང་པོ་དེ་བེད་སྤྱོད་བྱེད་ཡོད། ད་དཔེར་ན་ང་ཚོ་ཨེ་ཤི་ཡའི་ནང་ལ་ཡོད་རྒྱལ་ཁབ་ཨ་ནི་ཁ་ཆེ་ལུང་པ་ད་ང་ཚོ་ཁ་ལོ་ད་ཨ་ཧྥི་རི་ཀ་ག་བ་ན་དེ་ཡུ་ཨན་དེ་ཤུགས་ཆེ་བེད་སྤྱོད་བྱས་པ་ན་དེ་གི་ཌོ་ལར་ལ་ག་ད་དཀའ་ངལ་ཅིག་སྤྲད་ཡོད་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་ལྟ་རྒྱ་གར་གྱི་ནས་རྒྱ་མིའི་པད་ཤག་ཡུ་ཨན་བེད་སྤྱོད་བྱས་པ་ན་དེ་རྒྱ་ནག་ལ་ཁེ་བཟང་སྤྲད་སོང་། ག་ད་རྒྱ་གར་གྱི་ནས་ཌོ་ལར་བེད་སྤྱོད་བྱེད་ཀྱི་འདོད་པ་མེད་པའི་བཟོ་འདྲ་བསྟན་བྱས་ཨ་ནི་ག་ད་ད་ཡུ་ཨན་བེད་སྤྱོད་བྱས་རེད་བ། འོ་དེ་འདྲ་སོང་ཨ་ནི་དེ་རྒྱ་ནག་ལ་ཁེ་བཟང་སྤྲད་སྐབས་སུ་ཨ་ནི་དེ་ཁྱད་མཚར་ཞེ་པོ་ཆགས་རེད། ད་ཁྱད་མཚར་ག་རེ་ཆགས་ན། ད་ལྟ་གི་དུས་དེ་ལ་གང་ལྟར་རྒྱ་ནག་དང་རྒྱ་གར་གཉིས་དེ་གང་ལྟར་ད་ང་ཚོ་ཆབ་སྲིད་ཀྱི་ཨ་ནི་ཡིན་ནའང་རེད། ཨ་ནི་ད་ལྟ་གང་ལྟར་ས་མཚམས་གང་ཅིའི་ཐད་ནས་ཁོ་གཉིས་རྩ་བ་ཉིད་དེ་ཡོད་མ་རེད། ད་གང་ལྟར་མཐུན་ཕྱོགས་ཀྱི་རྒྱལ་ཁབ་ཁོ་གཉིས་འཆམ་པོ་བཟོ་རྩ་བ་ཉིད་ཡོད་མ་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་གང་ལྟར་རྒྱ་ནག་སྟོབས་ཤུགས་ཆེ་བོ་ཆགས་ཡ་དེ་གང་ལྟར་མ་འོངས་པ་རྒྱ་ནག་ལ་རྒྱ་གར་ལ་དཀའ་ངལ་འཕྲད་མ་གཏོགས་རྒྱ་ནག་ལ་ཁེ་བཟང་རག་གི་མ་རེད་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་མང་པོ་ཅིག་ལ་གཞིགས་བྱས་ཨ་ནི་རྒྱ་གར་གྱི་ངོས་ནས་རྒྱ་མི་ལ་རོགས་པ་བྱེད་མཁན་དེ་འདྲ་གི་གནད་འགག་རྩ་བ་མི་འདུག་རེད་བ། ད་དེ་འདྲ་མེད་ཀིན་མེད་ཀིན་ལ་ག་རེ་བྱས་རྒྱ་གར་གྱི་ངོས་ནས་ཨ་ནི་རྒྱ་མི་གི་པད་ཤག་བེད་སྤྱོད་བཏང་བྱས་ད་ར་ཤི་ཡའི་སྣུམ་ཉོས་ལབ་ན། ད་དེ་ང་ཚོ་གནད་འགག་དེ་ག་འདྲ་གོ་ཚུལ་ལབ་ན། ཨ་ནི་ད་དེ་ཐད་ཀར་ད་ལྟ་ང་ཚོ་རྒྱ་གར་དང་ད་ལྟ་ར་ཤི་ཡ་གཉིས་ཀྱི་ད་ཚོང་གི་གནས་སྟངས་དེ་ང་ཚོ་ཡིན་གཅིག་གཅིག་གོ་ཚུལ་རེད་བ། ཨ་ནི་དེ་གོ་ཚུལ་བ་ན་ནི་གཞི་ནས་ད་ལྟ་རྒྱ་གར་གྱི་ནས་ག་རེ་བྱས་ནས་ད་རྒྱ་མི་གི་པད་ཤག་བེད་སྤྱོད་བྱས་རེད་བ། ཨ་ནི་དེ་ཡང་ད་ང་ཚོ་རྒྱ་གར་གྱི་ལབ་ཡི་སྐབས་སུ་ཡང་ད་ལྟ་རྒྱ་གར་གཞུང་གི་ལབ་ཀྱི་ཡོད་མ་རེད། ད་ལྟ་རྒྱ་གར་ནང་ལ་ཡོད་རྒྱུ་དེ་ང་ཚོ་སྒེར་བ་གི་དེ་རེད། ད་བཟོ་གྲྭ་དང་ཚོང་པ་ཡོད་རེད་བ། འོ་ཁོང་ཚོ་ངོས་ནས་ག་ད་དེ་བེད་སྤྱོད་ཤུགས་ཆེ་བོ་ཞིག་ག་ད་བྱས་ཤག་རེད་བ། འོ་དེ་ག་རེ་བྱས་ནས་བྱས་ལབ་ནི་ད་ང་ཚོ་ད་ལྟ་ར་ཤི་ཡ་དང་རྒྱ་གར་གྱི་ཚོང་གི་གནས་སྟངས་ཧ་གོ་ན་ད་ང་ཚོ་གསལ་བོ་གསལ་རྐྱང་ཅིག་གོ་ཚུལ་རེད་བ། ད་དེ་ག་ལ་ཟེར་ང་ཚོ་ད་ལྟ་ར་ཤི་ཡ་དང་རྒྱ་གར་གཉིས་བར་ལ་ཚོང་དེ་རྒྱག་གི་ཡོད་ད་རེད་བ། ཨ་ནི་དམིགས་སུ་རྒྱག་པ་ཙམ་མ་ཟད་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་ཅིག་གང་ལྟར་ཁོ་གཉིས་ཀྱི་ཚོང་ཏིས་གང་ལྟར་རྒྱ་གར་དེ་ཤུགས་ཆེ་རུ་འགྲོ་ཡོད་རེད་བ། ད་ཡིན་ན་ཤུགས་ཆེ་རུ་འགྲོ་བ་ཡིན་ན་གང་ལྟར་ཁོ་གཉིས་ཀྱི་ཚོང་དེ་ལ་ཁྱད་པར་དང་ཧེ་བག་དེ་ག་ཤོད་ལབ་ན། ཨ་ནི་ད་ལྟ་ང་ཚོ་རྒྱ་གར་གྱིས་ད་ལྟ་ར་ཤི་ཡ་ལ་ཕར་ཅ་ལག་བཙོང་བའི་དང་ཨ་ནི་ད་ལྟ་ར་ཤི་ཡ་གི་ནས་ཚུར་རྒྱ་གར་ལ་བཙོང་བའི་ཅ་ལག་དེ་ལ་ཁྱད་པར་ཞེ་པོ་ཡོད། ད་དུང་བཤད་ན་རྒྱ་གར་གྱི་ནས་ཕར་གས་ཁུ་བཙོང་ཐུབ་ཀྱི་ཡོད་མ་རེད་ད་ར་ཤི་ཡ་ལ་རེད་བ། ཨ་ནི་དེ་ལས་ལྡོག་སྟེ་རྒྱ་གར་གྱི་ནས་ད་ལྟ་ར་ཤི་ཡའི་ཅ་ལག་ཞེ་པོ་ཞིག་ཉོ་གི་ཡོད་ད་ཚུར་རེད་བ། ཨ་ནི་ད་དེ་གི་ཁྱད་པར་དེ་ད་ལྟ་ང་ཚོ་བི་ལིན་38་ད་ཞུ་རེད། ད་དུང་ཕྱུར་38་རེད་བ། འོ་དེ་འདྲ་གི་ཁྱད་པར་ཧང་སང་ཤུགས་ཤུགས་ཤོར་དེ་རེད་བ། འོ་དེའི་སྐབས་སུ་ཨ་ནི་ད་དེ་ད་ང་ཚོ་ག་རེ་ཟེར་ན་ད་དེ། ད་སྤྱིར་བཏང་དེ་ད་རྒྱ་གར་དང་ར་ཤི་ཡ་གཉིས་ཀྱི་ངོས་ནས་ད་ཚོང་རྒྱག་སྐབས་སུ་ཡིན་གཅིག་ག་ཅིག་ཌོ་ལར་བེད་སྤྱོད་བྱེད་འོས་མེད་ཐད་ཀར་དེ་ད་ར་ཤི་ཡའི་དེ་ད་པད་ཤག་དེ་ད་ཛ་དེ་ད་རུ་པལ་དང་ཨ་ནི་རྒྱ་གར་གྱི་རུ་པི་གཉིས་དེ་ཐད་ཀར་ཚོང་རྒྱག་གི་ཐབས་ཤེས་བྱེད་རེད་བ། ད་དེ་ཐབས་ཤེས་བྱེད་ན་དེ་ག་རེ་བྱེད་ཡོང་གི་ཡོད་མ་ལབ་ན། ཨ་ནི་གལ་སྲིད་ད་དེ་ད་ར་ཤི་ཡ་དང་རྒྱ་གར་གྱི་དཔེ་ཅ་ལག་མང་ཉོ་ཡི་འདུག་རེད་བ། ཨ་ནི་དེ་ཅ་ལག་ཉོ་ཡ་དེ་ལ་ཕར་རིན་གོང་དེ་ཨ་ནི་རྒྱ་གར་གྱི་རུ་པི་སྤྲད་རོགས་ན་ཨ་ནི་རྒྱ་གར་ཁ་ལ་ང་ཚོ་དེ་ད་ལྟ་ར་ཤི་ཡ་ལ་ད་བར་དེ་རྒྱ་གར་གྱི་པད་ཤག་རུ་པི་ཧང་སང་མང་པོ་ཡོང་གི་རེད་བ། ཨ་ནི་དེ་གི་མཉམ་དུ་ད་ལྟ་རྒྱ་གར་དེ་ར་ཤི་ཡ་ནས་དེ་གི་རུ་པི་དེ་བེད་སྤྱོད་བྱས་རྗེས་ཨ་ནི་རྒྱ་གར་ཚ་ནས་ཡང་ཅ་ལག་མང་པོ་ཉོ་ཐུབ་ཀྱི་ན་ད་གལ་མི་འདུག་རུ་པི་དེ་སྒོ་ནས་རྒྱ་གར་སླེབས་རེད་བ། ད་ཡིན་ན་དཀའ་ངལ་དེ་ག་ལབ་ན་ཨ་ནི་ར་ཤི་ཡས་དེ་ད་རྒྱ་གར་ཚ་ནས་ཅ་ལག་དེ་ཉུང་ཉུང་ཞིག་ཉོས་ཡོད་སོང་ཙང་ཨ་ནི་རུ་པི་བེད་སྤྱོད་བྱེད་ས་རག་གི་ཡོད་མ་རེད་ད། ད་རུ་པི་ཚང་མ་འདི་ནས་ད་རྒྱ་གར་ནང་བེང་ཡིན་ན་ག་ད་དེ་ལྷག་བསྡད་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་ར་ཤི་ཡ་ལ་དཀའ་ངལ་འཕྲད་ཀྱི་ཡོད། ད་དུང་བཤད་པ་ན་ཨ་ནི་རྒྱ་གར་རུ་པི་བེད་སྤྱོད་བྱེད་དུས་ད་ཡིན་ན་ར་ཤི་ཡ་རུ་པི་བེད་སྤྱོད་བཏང་ས་རག་གི་ཡོད་མ་རེད་བ། འོ་དེའི་སྐབས་སུ་ཨ་ནི་གཞི་ནས་ད་ལྟ་རྒྱ་གར་གྱི་ངོས་ནས་ད་རྒྱ་ནག་གི་པད་ཤག་བེད་སྤྱོད་བཏང་བྱས་ཨ་ནི་ད་དེ་ཉོ་གི་རེད། ཁ་ས་དེ་ང་ཚོ་ར་ཤི་ཡའི་སྣུམ་ཉོ་གི་རེད་བ། ད་དེ་རྡོག་རྡོག་ག་རེ་ཟེར་ན་ད་དེ་གནད་འགག་ག་ཐུག་ལབ་ན་ད་རྒྱ་གར་ད་ལྟ་ཡང་རྒྱ་ནག་དང་ར་ཤི་ཡ་གཉིས་ཚོང་དེ་ཡང་ད་ལྟ་རྒྱ་གར་དང་ད་ལྟ་ར་ཤི་ཡའི་ཚོང་དེ་ད་རྩ་བ་ཉིད་འདྲ་གི་མི་འདུག་རྡོག་ཤོད་ན་རྒྱ་གར་ད་ལྟ་རྒྱ་ནག་དང་ར་ཤི་ཡའི་ཚོང་གཉིས་བར་ཁྱད་པར་ཞེ་པོ་དེ་ཡོད་མ་རེད། ད་ཁྱད་པར་ག་ཟེར་ན་ཕར་རྒྱ་ནག་གི་ག་ཚོད་བཙོང་དེ་ཚུར་ད་ལྟ་ར་ཤི་ཡའི་རྒྱ་གར་རྒྱ་ནག་ག་ཚོད་བཙོང་དེ་ཞེ་པོ་ཞེ་པོ་ཁྱད་པར་ཡོད་མ་རེད། ད་གཅིག་པ་ག་རང་ཡོད་ལ། ད་དེ་ག་ལ་ང་ཚོ་ཁྱད་པར་དེ་ད་ག་ཟེར་ན་དུང་ཕྱུར་3་ལས་ཁྱད་པར་མེད་ལ། ད་ད་ལྟ་རྒྱ་གར་ལ་དུང་ཕྱུར་39་ཁྱད་པར་འདུག་ཨ། འོ་དེ་འདྲ་སོང་ཙང་ཨ་ནི་དུང་ཕྱུར་3་ལས་ཁྱད་པར་མེད་པ་ན་ཨ་ནི་དེའི་སྐབས་སུ་ད་ལྟ་ར་ཤི་ཡ་ནས་དེར་རྒྱ་མི་གི་པད་ཤག་ཡོན་དེ་ལེན་ཡིན་ན་ཡང་དེ་ཕར་སྤྲད་ཡ་རོ། རྒྱ་གར་ན་ཅ་ལག་དེ་ཚུར་སྒོར་ཉེ་རོ་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཞེ་དྲག་ཁྱད་པར་མི་འདུག་ལ་རོ་བ། འོ་དེ་འདྲ་སོང་ཙང་དེ་ལྟར་ར་ཤི་ཡ་ནས་ག་རེ་བྱས་ལབ་ན་ཨ་ནི་རྒྱ་གར་གྱི་དེར་ཚོང་པ་ཅིག་ན་ནི་ཨ་ནི་རྒྱ་གར་རྒྱ་མི་གི་པད་ཤག་ཡོན་དེ་ཚུར་ལེན། ཨ་ནི་དེ་ལེན་ཚར་རེའི་རྗེས་ལ་ཨ་ནི་ད་ རྒྱ་ནག་གི་ར་ཤི་ཡའི་ངོས་ནས་འགོ་ནས་ཕར་རྒྱ་ནག་སྤྲད་ཤག་ག་རེ་ག་རེ་སྤྲད་སོང་། ཨ་ནི་རྒྱ་ནག་རྩ་ནས་རྒྱ་གར་གྱི་ཅ་ལག་ར་ཤི་ཡའི་ཅ་ལག་ཉོས་རེད་བ། འོ་དེའི་གོང་ཚད་རིན་གོང་དེ་ལ་ད་རྒྱ་མི་གི་ཡོན་སྤྲད་ཤག་རེད་བ། འོ་དེའི་སྐབས་སུ་ཨ་ནི་དཀའ་ངལ་འཕྲད་ཀྱི་ཡོད་མ་རེད་བ། འོ་དེ་འདྲ་གི་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་གཞི་ནས་ད་ལྟ་རྒྱ་གར་གྱི་ངོས་ནས་རྒྱ་མི་གི་པེ་ཤ་ཡོན་བེད་སྤྱོད་བྱེད་འདུག་ལབ་རེད་བ། ད་སྤྱིར་བཏང་ད་ལྟ་ང་ཚོ་ད་རུ་པི་དེ་ཡང་ད་སྤྱིར་བཏང་ང་ཚོ་ཕར་ཌོ་ལར་ལ་ལམ་སང་འགྱུར་བ་བཏང་ཆོག་ཆོག་བཏང་མི་ཆོག་པ་ད་གལ་ཡོད་མ་རེད། ཌོ་ལར་ལ་ཕར་འགྱུར་བ་བཏང་ཆོག་གི་ཡོད་དེ་ཡིན་ན་ད་ད་ལན་དེ་ད་ང་ཚོ་ཌོ་ལར་དང་འབྲེལ་བའི་དེ་རེད་འཛམ་གླིང་རྒྱལ་སྤྱིའི་གི་དེ་རེད་ང་ཚོ་ད་ཚོང་ཁང་ལ་འོ་ད་ག་ང་ཚོ་དངུལ་ཁང་དེ་མང་པོ་ཞེ་པོ་ཅིག་ར་ཤི་ཡ་དེ་རྦད་དེ་ཕུད་རྒྱུ་རོ་ད་ག་ད་དཔལ་འབྱོར་ཉེས་པ་ཞེ་པོ་བཏང་རོ་བ། འོ་དེ་འདྲ་བཏང་དེ་འདྲ་བསྟན་སོང་ཙང་ཨ་ནི་ད་ལྟ་རྒྱ་གར་གྱི་ངོས་ནས་ད་རྒྱ་གར་གྱི་པེ་ཤ་བེད་སྤྱོད་བྱས་ད་ནི་འཛམ་གླིང་ད་དེ་རིང་གི་དངུལ་ཁང་གལ་ཆེ་ན་དེ་རེད་ད་ཏིག་ད་ར་ཤི་ཡའི་པེ་ཤ་དང་ཁ་ལོ་རྒྱ་གར་ཁོ་རང་གི་པེ་ཤ་དང་ད་ར་ཤི་ཡའི་པེ་ཤ་དང་ང་ཚོ་ད་ཌོ་ལར་ལ་བསྒྱུར་བའི་ཐབས་ཤེས་ད་དེ་གི་ཤུགས་ལ་ཁ་ད་རྡོག་རྡོག་ད་ར་ཤི་ཡའི་ལག་པ་དེ་ད་དེ་ཆར་ད་ཚོགས་རོགས་ལ་ཆགས་ཚར་བ་ད་འཛམ་གླིང་རྒྱལ་སྤྱི་གི་དཔལ་འབྱོར་ཉེས་པ་བཏང་ཆགས་ད་ཏིག་ལག་པ་རོ་ད་ཚོགས་ར་ཆགས་རོ་བ། འོ་དེ་ནང་ད་ག་ད་རྒྱ་གར་ཡང་ད་དེ་འདྲ་བྱས་ད་ནི་རྒྱ་གར་ལག་པ་ཚོགས་ཆགས་ཉེན་ཁ་ཡོད་ལ་རོ་བ། འོ་དེ་འདྲ་རྒྱུ་མཚན་བརྟེན་བྱས་ཨ་ནི་རྒྱ་གར་གྱི་ངོས་ནས་གང་ལྟར་ལམ་སང་དེ་ཌོ་ལར་ལ་བསྒྱུར་བའི་ལ་དེ་གལ་བྱེད་ཀྱི་མ་རེད་བ། འོ་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ནི་ད་དེ་ཆ་ལ་གཞི་ནས་ད་རྒྱ་གར་གྱི་ངོས་ནས་ད་གང་ལྟར་རྒྱ་མི་གི་པེ་ཤ་བེད་སྤྱོད་དང་དེ་ར་ཤི་ཡའི་སྣུམ་ཉོས་ཐུབ་ཀྱི་ཤེས་རེད་བ། ད་ཡིན་ན་དེ་པ་དེ་ཐུང་ཐུང་ཞིག་མ་གཏོགས་ཡང་པ་མ་འོངས་པ་རྩ་བ་ཉིད་དེ་རྩ་བ་ཉིད་རྒྱ་གར་གྱིས་མ་ད་དུ་རྒྱ་ནག་རོགས་པ་དེ་རེད་བ། ཨ་ནི་དེ་ལས་ལྡོག་སྟེ་ད་ད་ལྟའི་ཆར་རྒྱ་གར་གྱི་ནས་ད་ག་རེ་ཐབས་ཤེས་ཤིག་ལ་ན་ཨ་ནི་རྒྱ་གར་གྱི་ངོས་ནས་ད་གང་ལྟར་ཕར་ར་ཤི་ཡ་ལ་རྒྱ་གར་གྱི་ཅ་ལག་དང་དངོས་ཟོག་གང་མང་མང་བཙོང་ཐུབ་པའི་ད་ཐབས་ཤེས་ཤིག་ཡིན་ལ་རེད་བ། ད་ལྟ་ཁོ་གཉིས་བར་ལ་དེ་འདྲ་གི་པའི་ཧེ་བག་ཤོར་ཤོར་འདུག་བ། འོ་དེ་ཧེ་བག་དེ་གང་མགྱོགས་མགྱོགས་ཁ་བསྐང་ཡའི་ཐབས་ཤེས་ཤིག་ཡིན་རེད་བ། ཨ་ནི་དེ་ཞིག་ཁ་བསྐང་ཐུབ་བ་ན་ཨ་ནི་རྒྱ་གར་གྱི་རུ་པི་དང་ཨ་ནི་ཁ་སང་དུ་ར་ཤི་ཡའི་རུ་པལ་གཉིས་ལ་ཁོ་དཀའ་ངལ་འཕྲད་མ་རེད་བ། འོ་དེ་འདྲ་གི་ཐབས་ཤེས་ཤིག་ད་ལྟའི་ཆར་ད་རྒྱ་གར་གྱི་གཏིང་ནས་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། འོ་ལགས་སོ། ད་དེ་རིང་ད་ཅི་ཕ་ཅི་ད་ལྟ་ང་ཚོ་ག་རེ་ཟེར་ད་དེ་རིང་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ནའང་རེད། ཡང་ད་ལྟ་ང་ཚོ་རྒྱ་གར་དང་ད་ལྟ་རྒྱ་མི་ར་ཤི་ཡ་ད་ཁོང་ཚོ་ཕ་ཅི་ཚོང་དེ་དང་འབྲེལ་བ་ཡོད་སྐོར་ལ་ད་དེ་རིང་ཕ་ཅི་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། ལགས་སོ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་ཚོ་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་ཡིན་བཟོ་ཡིན། ཚང་མས་གཟིགས་རོགས་བྱེད་ལེ། ལགས་སོ། ཐུགས་རྗེ་ཆེ། ཡང་ང་ཚོ་སང་ཉིན་ནང་མཇལ་ཡོང་།